ཚོགས་འདུ་མུ་མཐུད་ཡ་ཡིན། ལས་རིམ་ལ་ཕྲན་བུ་བསྐྱར་བཅོས་བྱས་ཡིན། ཤེས་རིག་ལས་ཁུངས་ཀྱི་དམིགས་བསལ་འདི་ཚར་བ་བྱས་ཡིན་ངེས་ལ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་བཀུར་འོས་སྤྱི་འཐུས་གཞན་རྣམས་ཀྱིས་ཨ་ནི་དགོངས་འཆར་དང་དེ་གའི་ཕུལ་བ་གནང་ལ་ཨ་ནི་རྒྱབ་སྐྱོར་གྱི་གནང་བའི་ཐོག་ཨ་ནི་ཅིག་དགོངས་འཆར་ཁ་ཤས་ཤིག་མ་གཏོགས་བཏོན་གནང་སོང་། ཨ་ནི་དེ་གའི་དགོངས་འཆར་དེ་གའི་ཚང་མ་ཅིག་ང་ཚོ་ཤེས་རིག་ལྷན་ཁང་ངོས་ནས་དེ་གའི་ཚང་མ་སྙིང་བཅངས་ཐོག་ལ་ཨ་ནི་དེའི་ཐོག་ནས་ཅིག་མུ་མཐུད་ནས་ལས་འཆར་ག་རེ་ག་རེ་སྤེལ་དགོས་འདུག་སྤེལ་བཞིན་པ་རྣམས་ཡང་ཅིག་གི་ཡག་རུ་ཚགས་ཚུད་རུ་གཏོང་དགོས་ག་རེ་འདུག་དེའི་ཐོག་ལ་ང་ཚོས་ཅིག་མུ་མཐུད་ནས་འདུག་འབད་བརྩོན་ཞུ་ཡ་ཡིན། དེ་ནས་དགོངས་ཚུལ་གཅིག་གསུངས་གནང་སོང་། དགོངས་ཚུལ་འདི་ད་ལྟ་འདིའི་ཐོག་ལ་རེད་ཤག་ང་ཚོ་གཅིག་ང་ཚོ་མི་ཚང་མ་ད་ཕྲུ་གུ་ཆུང་ཆུང་སློབ་གྲྭའི་གི་སློབ་ཕྲུག་གཅིག་པུ་མ་ཡིན་པར་སྤྱིར་བཏང་ཁོ་རང་ང་རང་ཚོ་ན་གཞོན་ནང་ལ་ཡིན་པ་ཡིན་ནའི་རེད། ཅིག་མི་རྒན་པ་ནང་ལ་ཡིན་ནའི་རེད། ཅིག་དེབ་ཀློག་ཡས་ཀྱི་གོམས་གཤིས་དེ་ཨ་ནི་དེ་བཟང་པོ་ཅིག་འཇགས་ཐུབ་ཡས་དེ་གལ་ཆེན་པོ་ཡིན་པ་དང་། དེའི་ཐོག་ནས་ཅིག་ཡང་ཕན་ཐོགས་མང་པོ་ཡོད་པ། ཨ་ནི་དེ་དང་འབྲེལ་བྱས་ནས་ད་ཁོའི་སྤྱི་འཐུས་ནས་གསུང་ཡས་ལ་ཨ་ནི་ཅིག་ང་ཚོ་ས་གནས་ཡིན་ན་ཡང་ཐག་རིང་སར་ཡོད་པའི་ས་གནས་དེ་འདྲའི་ཁ་ཤས་ནང་ལ་ཅིག་ང་ཚོ་ན་གཞོན་དེ་འདྲའི་མང་པོ་ཅིག་ལ་ཨ་ནི་ཅིག་དེ་འདྲའི་གི་ཁོར་ཡུག་བསྐྲུན་ཐུབ་པ་ཡིན་ན་ཡང་ཅིག་ཅིག་ག་ལབ་དགོས་རེད། ཉལ་ཐ་ལ་སོགས་པའི་དེ་འདྲའི་གི་ད་ཅིག་དེའི་རིགས་དེ་གི་མ་ཡོང་ཡ། དེ་འདྲའི་ཐོག་ལ་ཅིག་ཕར་མ་འགྲོ་བ་བྱས། དེ་འདྲའི་གི་ཐོག་ནས་ཚུར་འགུག་ཐུབ་ཡ་མེད། དེ་འདྲའི་གི་ཅིག་གི་དགོངས་འཆར་ཅིག་བཏོན་གནང་སོང་། ཨ་ནི་དེ་དང་མཉམ་དུ་ཨ་ནི་ཅིག་གི་ད་འདི་ལས་འཆར་འདི་སྤེལ་ཡས་ལ་ར་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་ག་པར་ཡིན་པ་ཡིན་ནའི་ར་ཅིག་གི་དེ་འདྲའི་གི་དེབ་མཁོ་སྒྲུབ་གནང་ཡས་ཀྱི་འདུག་དགོངས་ཚུལ་ཅིག་འདུག་ཕེབས་གནང་སོང་། ཨ་ནི་སྤྱི་བཏང་དཔེ་ཡག་པོ་འདུག་དེ་འདྲའི་ཐོག་ནས་ཅིག་དེབ་ཀྱི་ཅིག་ག་ལབ་དགོས་རེད། ད་ཅིག་ཚང་མས་བེད་སྤྱོད་བཏང་ཡས་ཡོད་པའི་གི་ར་སྤྱི་ཚོགས་ནང་ལ་དེ་འདྲའི་གི་དཔེ་མཛོད་ཅིག་ཡོད་པ་ཡིན་ན། དེའི་ཐོག་ལ་ཨ་ནི་ཅིག་སོ་སོའི་ངོས་ནས་ཅིག་ཀློག་ཡས་ཀྱི་གོམས་གཤིས་བཟང་པོ་དེ་ཡོད་པའི་ཐོག་ནས་ཨ་ནི་དེ་བེད་སྤྱོད་བཏང་ཐུབ་ཡས་དེ་གལ་ཆེན་པོ་བྱས། ཨ་ནི་དེའི་ཐོག་ནས་སོ་སོའི་ཡིན་པ་ཡིན་ན་ཅིག་ཤེས་བྱ་ཡོན་ཏན་འཕེལ་ཐུབ་ཡ། དུས་ཚོད་འཕྲོ་བརླག་མ་འགྲོ་ཡ། ཅིག་ཨ་ནི་ཅིག་བྱ་སྤྱོད་ད་ཅིག་མ་བཟང་བའི་རིགས་ལ་ཕར་མ་འགྲོ་ཡ་མེད། དེ་འདྲའི་ཐོག་ནས་ཕན་ཐོགས་ཡོད་པ་དེ་དགོངས་ཚུལ་དེ་ད་ག་རང་ངས་འདུག་སེ་མོས་མཐུན་ཞུ་གི་ཡོད། ར་འདིའི་ཐོག་ནས་གཅིག་ང་རང་ཚོ་སྤྱི་བཏང་དེབ་ཀྱི་ཐོག་ལ་ད་ཅིག་སློབ་གྲྭའི་ངོས་ནས་དང་། ཤེས་རིག་ལས་ཁུངས་ཀྱི་ངོས་ནས་ཅིག་ད་སློབ་གྲྭ་ཚོ་ལ་ཅིག་དཔེ་མཛོད་ནང་ལ་དེབ་དེ་གས་ཅིག་གནང་མང་རུ་བཏང་ཡ་དང་ཕྱུག་རུ་བཏང་ཡ་དང་དེ་འདྲའི་གི་འབད་བརྩོན་ག་དུས་ཡིན་ནའི་ཞུ་གི་ཡོད་རེད་བ། དེའི་ཐོག་ནས་ཡང་ཅིག་ཕ་མ་ཚོའི་ངོས་ནས་ཡིན་པ་ཡིན་ནའི་ཡང་དེ་འདྲའི་ཐོག་ལ་ཅིག་སོ་སོའི་གི་ཕྲུ་གུ་ཚོ་ལ་ཅིག་གི་ག་རེ་ཟེར་རེད། ད་ཅིག་ལེགས་གསོལ་ཡིན་པ་ཡིན་ནའི་ཅིག་རྔན་པ་དེ་འདྲའི་ཕུལ་བའི་སྐབས་སུ་ལ་ར་དེབ་ཀྱི་བརྒྱུད་ནས་དེ་འདྲའི་ཕུལ་ཐུབ་པ་ཡིན་ན། དེབ་དེ་ཨ་ནི་སོ་སོ་ཀློག་པ་མ་ཟད་ར་སོ་སོའི་གི་ཅིག་གྲོགས་པོ་གྲོགས་མོ་གཞན་པ་ཚོས་གི་ཅིག་བེད་སྤྱོད་བཏང་ཐུབ་ཡ་ཀློག་ཐུབ་ཡ་ར་ཅིག་ཕ་མ་ཚོའི་ངོས་ནས་ལོ་རེ་ལ་སོ་སོའི་ཕྲུ་གུ་ལ་དེབ་རྐང་གཅིག་ཅིག་ཉོས་པ་ཡིན་ན་ཡང་འདི་དེ་ཅིག་བསགས་བྱས་ནས་མང་པོ་ཅིག་ཆགས་དུས་དེ་འདྲའི་ཐོག་ནས་དཔེ་མཛོད་ལ་ཞལ་འདེབས་ཕུལ་ཐུབ་ཡ། དེ་མིན་པའི་ཡང་ཅིག་གང་ལྟར་སྤྱི་ཚོགས་ཀྱི་དཔེ་མཛོད་རེད་པ། དེ་འདྲའི་ཐོག་ལ་ཞལ་འདེབས་ཕུལ་ཐུབ་པ་ཡིན་ན་འདི་དེ་ཕན་ཐོགས་པོ་ཡོང་གི་ཡོད་པ་དེ་འདྲ་ཞིག་མཐོང་གི་འདུག་དེ་འདྲ་སོང་ཙང་ཡང་ཅིག་ཕ་མ་ཚོའི་ངོས་ནས་སྤྱིར་བཏང་ཕྲུ་གུའི་གི་ད་ཅིག་སྐྱེས་སྐར་སྲུང་བརྩི་དང་འདི་མ་ཡིན་པའི་ད་ཅིག་དེ་འདྲའི་མང་པོ་ཅིག་གནང་པའི་སྐབས་སུ་ལ་ཡ་དེ་འདྲའི་གི་ཐོག་ནས་ར་ཅིག་ཁྱེད་རང་རྔན་པ་ད་རྔན་པ་གཉིས་སུ་ཕུལ་གི་ཡོད་ན་གཅིག་དེ་ཡིན་གཅིག་མིན་གཅིག་དེབ་ཅིག་གཟིགས་པ་ཡིན་ན་ཨ་ནི་ཕན་ཐོགས་སོ་སོ་ལ་ཕན་ཐོགས་ཡོད་པ་བྱས། སོ་སོ་གྲོགས་པོ་གྲོགས་མོ་ལ་ཕན་ཐོགས་ཡོད་པ། ཨ་ནི་ཕྱི་ལོགས་མི་ལ་ཕན་ཐོགས་ཡོད་པ་དེ་འདྲའི་ཡོད་པ་སོང་ཙང་དེ་འདྲའི་གི་ཐོག་ནས་ཡང་ཅིག་དགོངས་བཞེས་གནང་ཐུབ་ཡ་དེ་ཡག་པོ་འདུག་ལབ་ནས་ཞུ་ཡས་ཡིན། སྤྱིར་བཏང་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་། དེ་ནས་ད་ལྟ་འདི་རེད་ཤག་ད་ང་ཚོ་ཁྲུའུ་ཁྲིང་དང་མེའོ་ཐེ་ཟུ་ཡིན་ན་ཡང་ཡོད་པའི་གི་ཨ་ནི་ཕྲུ་གུ་ཚོ་ལ་ཨ་ནི་ཅིག་ང་རང་ཚོའི་བོད་སྐད་འདི་ཡག་པོ་བྱས་ནས་མྱུར་པོའི་ཐོག་ནས་སྦྱང་ཐུབ་ཡས་དང་ཅིག་ཡག་པོ་ཤེས་ཐུབ་ཡས་རེད་བ། དེ་ད་སྤྱིར་བཏང་ང་ཚོ་རེད་བྱིས་པ་ཚོ་ལ་ང་ཚོའི་གི་ཅིག་གི་སློབ་ཁྲིད་གནང་པའི་སྐབས་སུ་ལ་ཅིག་གི་གཞས་ཀྱི་བརྒྱུད་ནས་བྱིས་སྒྲུང་གི་བརྒྱུད་ནས་ཁྲིད་ཡས་ཀྱི་ཐབས་ཤེས་དེ་ཐབས་ཤེས་ཅིག་ལེགས་ཤོས་བཟང་ཤོས་ཅིག་ཡིན་པ་དེ་ང་ཚང་མས་ངོས་འཛིན་ཞུ་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་ཐོག་ནས་ཅིག་གཞས་ཀྱི་ལམ་ནས་ར་ཨ་ནི་ཕྲུ་གུ་ཚོ་ལ་ཅིག་གི་སྐད་དེ་ལ་ཅིག་དོ་དབྱིངས་སླེབས་ཡ། སྐད་དེ་ལ་ག་ལབ་དགོས་རེད། སྐད་དེ་མྱུར་པོ་བྱས་ནས་ཤེས་ཐུབ་ཡ་མེད། དེ་འདྲའི་གི་དེ་ང་ཚོའི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ང་ཚོ་འདི་ག་དུས་ཡིན་ནའི་ཞུ་གི་ཡོད། ད་འདིའི་ཐོག་ལ་ད་བཀུར་འོས་སྤྱི་འཐུས་ཀྱིས་ག་རེ་གསུངས་སོང་ལབ་ན། འདི་འདྲའི་གི་ཐོག་ལ་ཨ་ནི་བྱིས་སྒྲུང་གི་ག་ལབ་དགོས་རེད། དེ་འདྲའི་ཕྱོགས་སྒྲིག་དེ་འདྲའི་ཡོད་མེད་དེ་འདྲའི་སྐོར་གསུངས་སོང་། ང་ཚོ་ད་ལོའི་གི་ད་ལས་འཆར་ནས་ད་ལོ་ནས་ཞིག་འགོ་བཙུགས་བྱས་ནས་འདི་ནས་མར་ད་ཡོང་རྒྱུ་བསྡད་པའི་འདི་ནས་མར་ང་ཚོའི་གི་ཤེས་ཡོན་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་ཅིག་ལས་འཆར་ཅིག་ག་རེ་སྤེལ་ཡོད་ལབ་ན། ང་ཚོའི་གི་ད་བྱིས་པའི་གླུ་གཞས། བྱིས་པའི་གླུ་གཞས་ཅིག་ང་ཚོས་ཀྱི་མང་པོ་ཅིག་འདུག་བཟོ་ཡས་ཀྱི་འདུག་འབད་བརྩོན་ཞུ་གི་ཡོད། འདི་ཞུ་ཡས་དེ་ང་རང་ཚོའི་གི་བོད་ཀྱི་ཟློས་གར་ཚོགས་པ་དང་མཉམ་འབྲེལ་ཐོག་ནས་འདུག་ཞུ་གི་ཡོད་ལབ་ནས་འདུག་ལས་གཞི་ཅིག་འདུག་སྤེལ་གྱི་ཡོད་ལབ་ནས་ཞུ་ཡས་ཡིན། དེ་ནས་བཀའ་འདྲི་གནང་ཡས་གཅིག་ག་ད་ཁྱད་ལས་མི་སྣ། ང་ཚོ་ཤེས་ཡོན་ལྷན་ཚོགས་དེ་ད་དངོས་གནས་ཅིག་ཤེས་རིག་ལས་ཁུངས་ཀྱི་ནང་ལ་ཅིག་ཚན་པ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་སོང་ཙང་། དེའི་ནང་ལ་ང་ཚོ་ལ་ཅིག་ཁྱད་ལས་མི་སྣའི་གི་གྲངས་ཐོ་འདྲ་བོ་ཅིག་ད་ཅིག་ཡོད་རེད་པས་ལབ་ནས་བཀའ་འདྲི་གནང་སོང་རེད་བ། ད་ལྟའི་ཆ་ལ་ང་ཚོ་ལ་ཅིག་གྲངས་ཐོ་ལ་འདུག་ཕར་ཟུར་དུ་དེ་འདྲའི་གལ་མེད། ཡིན་ན་ཡང་ང་ཚོའི་གི་ཟབ་སྦྱོང་དང་དེ་འདྲ་མང་པོ་ཅིག་གོ་སྒྲིག་ཞུས་པའི་གི་ཐོག་ནས། དེའི་སྐབས་ལ་ང་ཚོས་ཀྱི་མཁས་དབང་མི་སྣ་གདན་འདྲེན་ཞུས་པ་རྣམས་དེ་གས་ང་ཚོ་ག་དུས་ཡིན་ནའི་ཅིག་གི་དྲ་ལམ་གྱི་བརྒྱུད་ནས་ཡིན་པ་ཡིན་ནའི་ཅིག་ཁ་པར་ཐོག་ནས་ག་དུས་ཡིན་ནའི་འབྲེལ་བ་བྱེད་འདུག་ང་ཚོ་དེ་འདྲའི་གི་ད་ཅིག་ཐོ་ཅིག་ག་དུས་ཡིན་ནའི་ཡོད་ལབ་ནས་ཞུ་ཡས་ཡིན། དེ་ནས་ད་དྲི་བ་བཀའ་འདྲི་གནང་ཡས་གཅིག་དེ་ཨ་ནི་ད་ཤེས་ཡོན་ལྷན་ཚོགས་ཀྱི་ཨ་ནི་ལས་འཆར་གྱི་ཐོག་ལ་འདུག་བཀའ་འདྲི་གནང་སོང་། དེ་ནས་ངས་ཅིག་ག་ཚོད་ཐུབ་ཐུབ་ཅིག་མར་ཞུ་ཡས་ཡིན། ད་ཤེས་ཡོན་ལྷན་ཚོགས་ནང་ལ་ད་ང་ཚོ་ལས་འཆར་མང་པོ་ཅིག་ཡོད་རེད། འདི་ནང་ནས་གཅིག་དེ་ད་ལྟ་ང་ཚོའི་འདི་རེད་ཤག་འཛིན་རིམ་བཞི་པའི་གི་ཨ་ནི་རང་བྱུང་ཚན་རིག་གི་སློབ་དེབ་བཟོ་འགོད་གནང་ཡས་དེ་གཅིག་ཆགས་བསྡད་ཤག་དེ་ནས་འཛིན་རིམ་བརྒྱད་པའི་གི་ཨ་ནི་ཚན་རིག་གི་ཀློག་དེབ། དེ་ནས་བྱིས་པའི་གི་སྒྲུང་དེབ་གསར་བཟོ། བྱིས་པའི་གི་སྒྲུང་ང་ཚོའི་གི་ཡང་ད་གསར་བཟོ་བཟོ་ཡས་དེ་དགོང་དག་སྤྱིར་བཏང་ང་ཚོའི་བྱིས་སྒྲུང་དེ་མང་པོ་ཅིག་ང་ཚོ་བོད་བསྒྱུར་ལོ་ལྟར་རེ་བཞིན་བོད་བསྒྱུར་ཞུ་གི་ཡོད་རེད། ཡང་ལྔ་ཅིག་ག་དུས་ནས་ལོ་རེ་ལ་ལྔ་ལྔ་ཅིག་གསར་རྩོམ་ཞུ་གི་ཡོད་རེད་ལབ་ནས་ཞུ་ཡས་ཡིན། དེ་ནས་བྱིས་པའི་དེབ་མང་པོ་ཅིག་ང་ཚོའི་གི་ཡང་ཅིག་གི་ཕྱི་རྒྱལ་སྐད་ཡིག་གཞན་པའི་ནང་ལ་ཡོད་པའི་དེ་འདྲའི་གི་དངོས་གནས་ག་རེ་ཞུ་དགོས་རེད། ཚད་དང་ལྡན་པའི་གི་དེ་འདྲའི་གི་སྒྲུང་མང་པོ་ཅིག་ང་ཚོས་ཡང་ཚུར་བོད་བསྒྱུར་ཞུ་གི་ཡོད་རེད། འདི་ནང་བཞིན་ཨ་ནི་འགུལ་བརྙན་གྱི་བཟོ་ཡས་ཀྱི་ལས་འཆར་འདི་ང་ཚོ་འདུག་སེ་འགྲོ་མུས་ཡིན་ལབ་ནས་ཞུ་ཡས་ཡིན། ད་ལྟ་བྱིས་པའི་གི་གླུ་གཞས་འདི་ད་ལྟ་ངས་ཞུས་ཟིན་པ་ཡིན། དེ་ནས་ད་ལྟ་དགེ་རྒན་སྦྱོང་བརྡར་གྱི་འདི་ད་ལྟ་ང་ཚོ་ས་རཱ་ལ་འདུག་སེ་བོད་དགེ་ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་དང་མཐུན་པའི་གི་ང་ཚོ་བོད་དགེ་གསོ་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་། དེའི་ཐོག་ནས་ང་ཚོའི་ས་རཱ་ལ་ད་དགེ་རྒན་གྱི་ཡོན་སྦྱོང་དེ་འདུག་སེ་འགྲོ་བཞིན་པ་ཡིན། བོད་ཡིག་དགེ་རྒན་ཡོན་སྦྱོང་དེ་འགྲོ་བཞིན་པ་ཡིན་ཞུ་ཡས་ཡིན། དེ་ནས་ད་ལྟ་ངས་ཁ་སང་འདི་ཞུས་པ་ཡིན། ང་ཚོས་ཡང་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་པའི་གི་ཨ་ནི་སློབ་གྲྭ་ཁག་ཚང་མའི་གི་ཨ་ནི་ང་ཚོའི་གི་ཚོགས་ཆེན་ཅིག་ཚོགས་ཡས་རེད་བ། ད་འདི་ནང་ལ་ཅིག་གི་བྱང་ཨ་མེ་རི་ཀ་དང་ཡུ་རོབ་དང་ཨ་ནི་ཨོ་སི་ཀྲེ་ལི་ཡ་ཚང་མའི་གི་ཨ་ནི་སྐུ་ཚབ་ཡོད་པའི་ཐོག་ནས་ང་ཚོའི་གི་ཚོགས་ཆེན་ཅིག་ཚོགས་ཡས་ཀྱི་འཆར་གཞི་ཅིག་འདུག་སེ་ཡོད་ཟེར་ནས་ཞུ་ཡས་ཡིན། འདི་ནི་འདི་ནང་བཞིན་ག་དུས་ཡིན་ནའི་ཅིག་ང་ཚོའི་གི་གཞོགས་འདེགས་ཀྱི་རྒྱུ་ཆ་དེ་འདྲའི་མང་པོ་ཅིག་ག་དུས་ཡིན་ནའི་པར་སྐྲུན་བྱེད་དང་བྱེད་བཞིན་པ་རེད། དེ་ནས་ད་ང་ཚོས་ཨ་ནི་མགྱོགས་པོ་ཨ་ནི་ད་ཤེས་ཡོན་ལྷན་ཚོགས་ཀྱི་ཨ་ནི་ཚོགས་འདུ་བདུན་པ་དེ་འདུག་ཚོགས་གཏན་འཁེལ་ཡོད་ལབ་ནས་ཞུ་ཡས་ཡིན། དེ་ནས་བཀའ་འདྲི་གནང་ཡས་གཅིག་ད་འདི་གསུངས་སོང་། རྒྱལ་སྤྱིའི་སྐད་ཡིག་གི་ཨ་ནི་སློབ་ཡོན། ད་སྐད་ཡིག་འདྲ་མི་འདྲ་སྦྱང་ཡས་ཀྱི་དེ་འདྲའི་སློབ་ཡོན་ཡོད་རེད་པས་ལབ་ནས་དེ་གསུངས་སོང་། ད་དེ་ང་ཚོའི་ད་སློབ་ཡོན་གྱི་ནང་ལ་ང་ཚོའི་གི་ཅིག་རིག་གནས་རབ་འབྱམས་པ་གི་སློབ་ཡོན། དཔལ་ལྡན་ཚོགས་གཙོ་མཆོག་BA དང་ཨ་ནི་ད་དུས་ཐུང་གི་སློབ་ཡོན། དཔལ་ལྡན་ཚོགས་གཙོ་མཆོག Diploma courses ངས་དེ་འདྲའི་གི་སློབ་ཡོན་ཕུལ་དགོས་པ་རེད་ར། འདིའི་ནང་ལ་ཨ་ནི་སྐད་ཡིག་གི་སྦྱང་ཡས་ཀྱི་དེ་གའི་འདི་ནང་ལ་འདུག་སེ་བལྟས་བསྡད་རྒྱུ་མ་གཞི་ཡང་ཅིག་གི་ལོགས་སུ་དེ་འདྲའི་གི་དམིགས་བསལ་གྱི་ཡོད་མ་རེད་ལབ་ཞུ་ཡས་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཡང་ད་བོད་སློབ་འཛིན་ཚོགས་དང་སློབ་གྲྭ་རྩིས་སྤྲོད་རྩིས་ལེན་དང་འབྲེལ་བའི་གི་ཨ་ནི་འདུག་སེ་བཀའ་འདྲི་གནང་སོང་། འདི་ནང་ལ་ད་ལྟ་ད་ཅིག་རྩིས་ལེན་རྒྱུ་བསྡད་པའི་གི་ཨ་ནི་ལྷག་བསྡད་སློབ་གྲྭ་ག་ཚོད་འདྲ་བོ་ཅིག་ཡོད་རེད་པས་ལབ་ནས་གསུངས་སོང་། ད་ད་ལྟ་ང་ཚོས་ཟླ་ཉིན་བརྒྱད་འདི་རྩིས་ལེན་པའི་རྗེས་ལ་ད་ད་ཆ་ང་ཚོ་འཛིན་རིམ་12་ཅན་གྱི་ཨ་ནི་སློབ་གྲྭ་དྲུག་ཅིག་འདུག་ ཡོད་ལབ་ནས་ཞུ་ཡས་ཡིན། ད་འདི་གས་ནས་འདི་ད་མ་སུ་རི་བྱས། ཤིམ་ལ་བྱས། ཌལ་ཧོ་སི། ཀ་ལིམ་པོང་། དར་ཇི་ལིང་། ཨ་ནི་ཧར་བར་པུར་བྱས་འདུག་དྲུག་འདི་འདྲ་འདུག་རེད་ལབ་ནས་ཞུ་ཡས་ཡིན། ད་སྤྱིར་བཏང་ད་རྩིས་སྤྲོད་རྩིས་ལེན་དེ་ཅིག་གཞན་དབང་སྟབས་བསྟུན་ཡིན་པ་སོང་ཙང་འདི་ལ་ཅིག་ང་ཚོས་ཀྱི་ང་ཚོ་ལ་དུས་ཚོད་འདི་ལ་དགོས་ཡོད་འདི་ལ་དགོས་ཡོད་ལབ་ནས་ཅིག་ཞུས་པ་ནང་བཞིན་ཅིག་གི་སྒྲུབ་ཐུབ་ཡས་དེ་ཁག་པོ་ཆགས་བསྡད་ཤག་ཞུ་ཡས་ཡིན། འདི་མ་ཟད་ད་ཁ་སང་ང་རང་ཟླ་ཉིན་འདུག་ད་ང་ཚོའི་ཤེས་རིག་གི་འདུག་ལས་འགན་དེ་འགན་དེ་འདུག་ལེན་ཚར་བའི་རྗེས་ལ་ང་ཚོ་མར་ལྡི་ལི་ལ་དེའི་གི་ཐོག་ལ་ང་ཚོ་ཚོགས་འདུ་དེ་འདྲ་ཁ་ཤས་ཅིག་འདུག་བཅར་ཡིན། དེའི་སྐབས་སུ་ལ་ཨ་ནི་འབོད་སྐུལ་ཞུ་ཡས་ལ་ད་ག་རང་ཞུས་ཡོད་ར། ཅིག་ང་ཚོ་ད་སློབ་གྲྭ་ལྷག་སྟེ་སློབ་གྲྭ་དྲུག་དེ་ཨ་ནི་རྩིས་སྤྲོད་གང་མགྱོགས་མགྱོགས་ཅིག་གནང་ཐུབ་ན་ཡག་པོ་འདུག་ར། ཨ་ནི་ཁོ་རང་ཚོའི་གི་དེའི་དངོས་ཀྱི་ཅིག་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་ནང་ལ་ཨ་ནི་གྲོས་ཆོད་ནང་ལ་དེ་ད་2021་བར་འདུག་དུས་ཚོད་འདུག་བཀག་བཞག་ཡོད་རེད་ཞུ་ཡས་ཡིན། ཨ་ནི་ཡིན་ན་ཡང་ང་ཚོས་ད་2021་བར་དུ་སྒུག་མ་དགོས་པའི་ཐོག་ནས་ཅིག་གང་མགྱོགས་མགྱོགས་ཅིག་གནང་ཐུབ་ན་ཡག་པོ་འདུག་ལབ་ནས་ང་ཚོས་འདུག་འབོད་སྐུལ་ཡང་ད་རབ་དང་རིམ་པ་འདུག་ཞུ་དང་ཞུ་བཞིན་པ་ཡིན་ཞུ་ཡས་ཡིན། འདི་ནས་ད་ལྟ་2010་ནས་19་འི་བར་ལ་ད་ང་ཚོས་སློབ་གྲྭ་ཟླ་སྒྲིལ་སློབ་གྲྭ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གི་སློབ་གྲྭ་ག་ཚོད་ཅིག་སྒོ་བརྒྱབ་ཡོད་རེད་ལབ་ནས་གསུངས་སོང་། ད་འདི་ངས་འདི་སློབ་གྲྭ་འདི་གྲངས་ཀ་ཏག་ཏག་གས་ཞུ་ཡས་མི་འདུག་ཡིན་ནའི་ཕལ་ཆེར་བཞི་ལྔ་ཙམ་འདྲ་བོ་ཅིག་འདུག་ཆགས་བསྡད་ཤག་ཞུ་ཡས་ཡིན། འདི་ནས་ད་ལྟ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་པའི་ཨ་ནི་ཡང་ད་ང་ཚོའི་བོད་ཀྱི་སྐད་དང་རིག་གཞུང་གི་སློབ་གྲྭའི་ནང་ལ་ཨ་ནི་ཅིག་སློབ་ཁྲིད་གནང་མཁན་རོ། ཨ་ནི་རྒན་ལགས་དང་བླངས་ཀྱི་རྒན་ལགས་ཚོ་ལ་ཨ་ནི་ཅིག་གི་ཁོ་རང་ཚོ་ལ་ཨ་ནི་ཅིག་ཐུགས་རྗེ་ཆེ་ཞུ་ནས་རེད། ད་ཅིག་ག་རེ་ཆེ་མཐོང་གི་ཆེད་དུ་ཨ་ནི་ཅིག་འདི་འདྲའི་གི་ཅིག་གཟེངས་རྟགས་ཞུས་པ་ཡིན་ནའི་རེད། ཕྱག་འཁྱེར་ཞུས་པ་ཡིན་ན་འདི་འདྲའི་ཅིག་ཕུལ་ཐུབ་ན་ཡག་པོ་འདུག་ལབ་ནས་གསུངས་སོང་། འདི་དགོངས་འཆར་འདི་དཔེ་ཡག་པོ་འདུག་ཨ་ནི་འདི་ནང་བཞིན་ང་ཚོའི་གི་འདིའི་ཐོག་ལ་ཅིག་བསམ་བློ་བཏང་གི་ཡིན་ཞུ་ཡས་ཡིན། སྤྱིར་བཏང་ང་ཚོའི་ཁ་སང་ཨ་རིའི་ནང་ལ་ས་གནས་ཁག་གཉིས་ལ་ཟབ་སྦྱོང་ཅིག་ཕུལ་ཡོད་རེད། འོ་འདིའི་ཐོག་ལ་ཡང་ང་ཚོའི་ཟབ་སྦྱོང་འདི་གི་འཛུལ་ཞུགས་གནང་པའི་གི་ར་ཅིག་ཕྱག་འཁྱེར་རེ་རེ་འདུག་ཕུལ་ཡོད་རེད་ཞུ་ཡས་ཡིན། དེ་ནས་མཐའ་མ་དེ་ཨ་ནི་བཀུར་འོས་སྤྱི་འཐུས་ཀྱི་ཡང་ད་དགོངས་ཚུལ་འདུག་གསུངས་གནང་སོང་། ཅིག་ཆོས་ལུགས་དང་མ་བསྟུན་པའི་བཟང་སྤྱོད་དེ་གི་ཐོག་ལ་དགོངས་ཚུལ་འདུག་བཏོན་གནང་སོང་། ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་དེའི་ཐོག་ལ་བསམ་ཚུལ་དེ་བཏོན་པ་ནང་བཞིན་ང་ཚོའི་ཅིག་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཅིག་གི་གཟིགས་ཕྱོགས་དང་ག་རེ་ཞུ་དགོས་རེད། བསམ་བློ་བཏང་ཕྱོགས་འདི་ད་ག་རང་ཐོག་ནས་འདུག་བཏང་བྱས་གལ་ཆེན་པོ་ཅིག་བརྩིས་བྱས་ནས་ང་ཚོས་ཀྱི་ད་ལྟ་ལས་གཞི་སྤེལ་ཡ་དང་ཅིག་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་འདི་ཨ་ནི་སྤེལ་ཡས་ཀྱི་འགན་འདི་ཨ་ནི་ང་ཚོ་བོད་མི་ལྷག་པར་དུ་ཨ་ནི་ང་རང་ཚོའི་ད་ཅིག་སློབ་ཕྲུག་ད་འདི་གས་ང་ཚོ་མ་འོངས་བོད་ཀྱི་སོན་རྩ་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ཁོ་རང་ཚོ་ལ་འདི་སྤེལ་ཡས་ཀྱི་ནུས་པ་དེ་ད་ཅིག་ང་ཚོས་སྤྲད་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་སྤེལ་ཡས་དེ་ང་ཚོས་དཔེ་གལ་ཆེན་པོ་ཅིག་བརྩིས་པའི་ཐོག་ནས་ང་ཚོས་འདུག་ལས་གཞི་འདུག་སྤེལ་གྱི་ཡོད་ར། ད་སྤྱིར་བཏང་ང་རང་ཚོ་སྤྱི་ཡོངས་ལ་མི་ད་གསུང་ཡས་དེ་འདྲ་གསུང་གི་འདུག་ང་ཚོས་ད་དེང་སང་ང་ཚོའི་ཡ་རབས་བཟང་སྤྱོད་དེ་དཔེ་ཉམས་བཞག་ལ་གསུང་གི་ཡོད་ར། དེ་འདྲ་སོང་ཙང་དེ་ནས་ཅིག་ལན་ཅིག་དེ་ནས་འདུག་བསམ་གྱི་འདུག་ར། དེ་འདྲ་སོང་ཙང་ང་ཚོའི་གི་སློབ་གྲྭའི་ནང་ལ་ད་ལྟ་ཆོས་ལུགས་དང་མ་བསྟུན་པའི་བཟང་སྤྱོད་སྤེལ་ཡས་ཀྱི་འགན་དེ་ང་ཚོས་འགན་ཆེན་པོ་ཅིག་བརྩི་གི་ཡོད་ར། འདི་སྤེལ་ཡས་ཀྱི་ཐོག་ལ་ང་ཚོས་ཀྱི་ལས་གཞི་སྤེལ་དགོས་ཡ་ར། སྦྱོང་བརྡར་གནང་དགོས་ཡ། ཟབ་སྦྱོང་གནང་དགོས་ཡ། དེ་གས་ང་ཚོས་ཅིག་མུ་མཐུད་ནས་འདུག་སེ་ཞུ་གི་ཡིན་ར། ཨ་ནི་ད་ག་ཡིན་ས་རེད་པ། ཚོགས་གཙོ་མཆོག་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་གནད་དོན་གསུམ་བཞི་ཅིག་ཐོག་ལ་ཡ་ཞུ་ཡས་ཀྱི་འདོད་པ་བྱུང་། འདིའི་ཐོག་ལ་ཡ་ངས་ད་ལྟ་ཞུ་ཡས་འདིའི་ཚིག་གི་ཚང་མ་ལ་ཡ་ཤེས་རིག་ལས་ཁུངས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་དེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་ཡ་སྐར་མ་50་ཅིག་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གྱིས། ང་ལ་ཡ་ལན་འདེབས་གསལ་བཤད་གང་ཡང་དགོས་ཀྱི་མེད་ཞེས་བྱས་ཞུ་ཡས་ཡིན། དེ་གའི་ཚང་མ་ལོག་ལ་དགོས་ཡ་གང་ཡང་མེད། ཞུ་དོན་དང་པོ་འདི། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐོག་ལ་ཡ་ད་འཆར་ལ་ཉེ་བའི་གི་ཚེས་ཞག་ལ་ཡ་ལྡི་ལི་ལ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་ཅིག་ཚོགས་བསྡད་ཀྱི་ཡོད་རེད། འདིའི་ནང་ལ་སློབ་གྲྭ་ཁག་གི་སློབ་སྤྱི་ལ་སོགས་པ་ཕྱི་རྒྱལ་འཛམ་བུ་གླིང་གི་ཡུལ་གྲུ་གང་ས་ནས་ གང་མང་ཞིག་ཕེབས་བྱས་འདུག་ཅིག་ཚོགས་འདུ་གལ་ཆེན་པོ་ཅིག་འདུག་ཚོགས་ཀྱི་ཡོད་པ་དང་། ཨ་ནི་ང་ཚོ་བོད་པའི་ཐོག་ནས་གཙོ་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དང་དགོངས་གཞི། ཡང་སྒོས་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལ་ཡ་བཟང་སྤྱོད་ཐོག་ལ་ཡ་བསྐྱོད་རྒྱུའི་གི་འགོ་ཁྲིད་ཀྱི་ཞིག་ཆགས་ཀྱི་ཡོད་པའི་གི་རྣམ་པ་ཅིག་འདུག་མངོན་གྱི་ཡོད་པ་སོང་ཙང་། འདི་དགའ་སྤོབས་ཡོད་པའི་གནས་སྟངས་ཅིག་རེད་ཅེས་ཞུ་འདོད་ཅིག་འདི་བྱུང་། དེ་ནས་གྲོས་ཚོགས་ར་བའི་ནང་ལ་རེད། གང་ཟག་བྱེ་བྲག་པའི་མཚན་སྨོས་བྱས་བསྔགས་བརྗོད་གནང་མཁན་དང་། ད་ག་ནང་བཞིན་སྐྱོན་བརྗོད་གནང་ཡས་ལ་སོགས་པའི་གནས་ཚུལ་འདྲ་མིན་ཅིག་ཡོང་གི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་ཚོགས་འདུའི་འགྲོ་ལུགས་ཀྱི་སྒྲིག་གཞི་དོན་ཚན་81པའི་ནང་གསེས་24ནང་ལ་ཡ། གྲོས་ཚོགས་ར་བའི་ནང་ལ་ཡ། སྤྱི་འཐུས་རྣམ་པ་ཚོ་རེད། ཚོགས་ཞུགས་རྣམ་པ་ཚོ་མཚན་སྨོད་བྱེད་མ་ཆོག་པ། ལས་བྱེད་ཀྱི་མཚན་སྨོད་བྱེད་མ་ཆོག་པ། ཟུར་ཉན་གྱི་མཚན་སྨོད་བྱེད་མ་ཆོག་པ། འདི་འདུག་འཁོད་ཡོད་རེད་དེ། རྒྱ་ཆེ་སའི་ངང་ནས་ཡང་བསམ་བློ་བཏང་དུས་ཙམ་པ་དེ་ཚོའི་རིགས་གནང་ན་ག་འདྲ་ཡིན་ན་བསམ་པའི་ཐེ་ཚོམ་གྱི་ཐོག་ནས་རང་ཉིད་ངོས་ནས་དེ་འདྲའི་མཚན་སྨོད་རིགས་འདི་བྱེད་མི་དགོས་པའི་འབད་བརྩོན་བྱེད་ཀྱི་ཡོད་དེ། ཁོར་ཡུག་གི་དབང་གིས་སྐབས་དང་དུས་ལ་ཡང་དེ་འདྲས་ཡང་ཐལ་ཆ་དེ་འདྲས་འགྲོ་བསྡད་ཀྱི་འདུག་དེ་ཚོ་ཡང་ངོས་ལེན་ཞུ་གི་ཡོད། བྱས་པ་སོང་ཙང་ད་རིང་ངས་དེ་ལ་ཡང་ཞུ་འདོད་ཅིག་ག་རེ་བྱུང་ཞེས་ཞུས་པ་ཡིན་ན། ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ལ་ཡང་བྱེ་བྲག་སྡེ་ཚན་གཅིག་གི་ཐོག་ནས་རླབས་ཆེན་གྱི་བྱས་རྗེས་ཆེན་པོ་ཅིག་བཞག་པ་ཅིག་ལ་ཡང་ངས་ངོས་འཛིན་ཞུ་གི་ཡོད། བྱས་ཙང་འདི་བསྔགས་བརྗོད་ཞུ་ཡས་དང་འདི་ཚོར་བ་དེ་སླེབས་ཡས་ཀྱི་ཆེད་དུ་ངས་ད་རིང་དེ་ལ་ཡང་ཞུ་འདོད་འདི་ག་རེ་བྱུང་ཟེར་ན། མི་ལོ་བཅུ་ཕྲག་གསུམ་ལྷག་གི་སྔོན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོ་སོའི་བོད་ཡིག་གལ་ཆེན་པོ་ཡིན་པ། བོད་སྐད་ནང་ལ་སློབ་ཁྲིད་བྱེད་ཡས་གལ་ཆེན་པོ་ཡིན་པ། དེ་འདྲའི་བཀའ་སློབ་སྔོན་མ་ནས་གནང་སོང་ཙང་བཅུ་ཕྲག་གསུམ་ཞིག་གསུམ་ལྷག་གི་སྔོན་ནས། ད་ཐེངས་བུ་ཕྲུག་ཁྱིམ་སྡེ་གི་ཤེས་ཡོན་འཕེལ་རྒྱས་བསྟི་གནས་ཁང་གི་ཐོག་ནས། ད་འདི་ཡོངས་གྲགས་EDRC་ཞུ་གི་འདུག Education Development Research Center ཕལ་ཆེར་དེ་འདྲ་ཞིག་ཡིན་ས་རེད། ད་རྒྱུན་རིང་པོ་འདི་གོ་མེད་པ་སོང་ཙང་དཔེར་ཚོགས་གཙོ་དགོངས་དག་ཡང་འདི་ཨིན་ཇིའི་ཚིག་འདི་ཤོར་སོང་། ཨོ་དེ་འདྲས་ཅིག་ད་གོ་བདེ་བའི་ཆེད་དུ་འདུག་ཅིག་ཞུས་པ་ཡིན། དེ་ཚོའི་ཐོག་ནས་ཤེས་ཡོན་སྲིད་བྱུས་དངོས་སུ་ལག་བསྟར་དང་གཏན་འབེབས་བྱེད་དུས་ཙམ་པ་ག་ལ་གང་འཚམ་ཅིག་བོད་སྐད་ནང་ལ་བོད་ཡིག་ནང་ལ་ཡ་འཛིན་གྲྭ་ལྔ་པ་བར་དུ་སློབ་ཁྲིད་བྱེད་ཆོག་ཆོག་ཅིག་རྨང་གཞི་སྔོན་མ་ནས་སྐུ་ལས་བསྐྱོན་པ་སོགས་གནང་ཆོག་ཆོག་དེ་ཆགས་ཡ་དེ་ངས་ཚོགས་པ་དེ་གི་རླབས་ཆེན་གྱི་མཛད་རྗེས་ཤིག་རེད་བསམ་པ་དྲན་གྱི་འདུག་ལ། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞི་བཞག་ཐོག་ལ་ཕྱག་ལས་གནང་པ་སོགས་དྲན་གྱི་ཕྱག་ལས་གནང་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་འདྲའི་གི་ཐོག་ནས་ཚོགས་པ་འདིའི་ནང་ལ་སྔོན་མ་སྐུ་ལས་སྐྱོན་མཁན་རེད། དེ་གའི་ཚང་མའི་ཐོག་ལ་ཡང་བསྔགས་བརྗོད་ཞུ་གི་ཡོད། ད་ལྟའི་ཚོད་ལ་ཀློག་དེབ་ལ་ཡ་ཡར་རྒྱས་བཏང་ཡ་རེད། ཀློག་དེབ་པར་སྐྲུན་གནང་ཡ་རེད། བོད་ཡིག་ནང་ལ་བོད་བསྒྱུར་བསྒྱུར་ཡ་དེ་གའི་ཚང་མ་ལོ་ཤེས་རིག་ལས་ཁུངས་འདུག་འགན་བཞེས་ཀྱི་ཡོད་རེད། ཧུར་ཐག་པ་ཐག་གནང་གི་ཡོད་རེད། སྔོན་མ་ལས་ཚགས་ཚུད་དང་ཡག་རུ་དེ་ཚོའི་ཐོག་ལ་འགྲོ་གི་ཡོད་རེད། དེ་ཚོའི་ཐོག་ལ་ནི་བསྔགས་བརྗོད་ཞུ་ཡས་འདུག་ཟེར་ཡིན། བྱས་ཙང་དེ་ཚོ་ཡང་ང་ཚོ་གིས་མཁྱེན་དགོས་ཡས་དེ་གལ་ཆེན་པོ་ཞིག་འདུག་བསམ་པ་དྲན་གྱི་འདུག་གཅིག་དེ་རེད། གཉིས་དེ་ནས་ད་ལྟ་ཤེས་ཡོན་སྲིད་བྱུས་ཀྱི་ཐོག་ལ་ཡ་སྔོན་མ་བུ་ཕྲུག་ཁྱིམ་སྡེ་གི་ཤེས་ཡོན་སྲིད་བྱུས་ཐོག་ལ་ཡ་ཕྱག་བསྟར་གནང་གི་མི་འདུག་ཟེར་བྱས་བཀའ་བཀྱོན་གནང་མཁན་མང་པོ་བྱུང་བ་རེད། ངས་ཆ་ཤས་གང་ཡང་ལེན་མེད། ད་ད་ལྟའི་ཚོད་ལ་ཡ་བུ་ཕྲུག་ཁྱིམ་སྡེའི་ངོས་ནས་ནས་ཀྱི་ཤེས་ཡོན་སྲིད་བྱུས་ཆ་ཚང་ད་ལྟ་ང་རང་ཚོ་གི་དེ་ལམ་སྟོན་ཡོད་པ་གཞི་བཞག་ཐོག་ལ་ཡ་ཆ་ཚང་གནང་བསྡད་པ་ཅིག་ཡིན་པ་སོང་ཙང་། གཞུང་གི་སྒྲིག་འཛུགས་ཀྱི་བཀའ་དང་གྲོས་ཚོགས་ཀྱི་གཏན་འབེབས་བྱས་པའི་དེ་ཚོའི་ཐོག་ལ་ཡ་ཤར་བསྐྱོད་ཕེབས་པ་དེ་ཚོ་གི་བསྔགས་བརྗོད་ཞུ་འོས་པའི་གནས་བབ་ཅིག་རེད་བསམ་པ་འདུག་དྲན་གྱི་འདུག་འོ་ད་འདི་དུས་ཤེས་ཡོན་སྲིད་བྱུས་དང་ཕྱག་ལས་གནང་ཕྱོགས་གཅིག་ཐོག་ལ་འདི་ཡིན། དེ་ནས་གཉིས་པ་འདི་ང་ག་རེ་ཞུ་འདོད། དེ་ནས་གཞན་གཅིག་ག་རེ་ཞུ་འདོད་བྱུང་ཟེར་ན། གྲོས་ཚོགས་ར་བའི་ནང་ལ་ཡ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་སོ་སོ་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་བཀའ་མོལ་མང་པོ་གནང་གི་ཡོད་རེད། ད་ང་ད་ལྟ་བར་དུ་འདི་འདྲའི་ཐོག་ལ་ཡ་ཞིབ་ཞིབ་འདི་འདྲའི་སོ་སོ་འབྲེལ་བ་ཡོད་པའི་ལས་ཀའི་ཐོག་ལ་ཡ་གང་ཡང་ཞུ་གི་མེད། ཞུ་བདེ་པོ་ཟེར་མི་འདུག་མ་ཁོ་རང་ནས་གང་ལྟར་བྱེད་དགོས་ཡ་དེ་བྱེད་ཡ་ཡིན་པ་སོང་ཙང་ཞུ་ཡ་དེ་ངས་གནད་འགག་ཟེར་མཐོང་གི་མི་འདུག་བྱས་ཙང་ཞུ་གི་མེད། བྱས་ཙང་ད་ལྟ་སློབ་གྲྭའི་སྤུ་གུའི་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ་བརྟག་དཔྱད་ངས་ཚིག་གཅིག་ཞུ་འདོད་བྱུང་། ད་ཟས་བཅུད་ཀྱི་ཐོག་ལ་ཡ་ཞུ་ཡས་མང་པོ་ཞིག་འདུག་ཁ་སང་ཕྱག་སྦྲེལ་མང་པོ་ཞིག་སོང་ཙང་ད་དུས་ཚོད་གས་མི་འདུག་ངས་འདི་ཐོག་ལ་ཆ་ཤས་ཞུ་གི་མེད། འཕྲོད་བསྟེན་ཐོག་ལ་ཆ་བཞག་པ་ཡིན་ན། ཊི་བི་སློབ་གྲྭའི་ནང་ལ་ཊི་བི་རྩ་འགོག་བྱེད་ཡས་ཀྱི་ལས་གཞི་འདིའི་ཐོག་ལ་ཡ་ཕྱག་ལས་ག་ལ་གང་འཚམ་ཅིག་བདེ་ལེགས་སྨན་ཁང་ཐོག་ནས་གནང་བཞག་ངས་བྱས་ཡིན་ཞུ་གི་མེད། བདེ་ལེགས་སྨན་ཁང་ཐོག་ནས་འདུག་གནང་བཞག་དེ་ཚོ་སློབ་གྲྭ་ཁག་ལ་ཡ་ཕན་ཐོགས་ཆེན་པོ་ཅིག་བྱུང་བ་ཞིག་དང་། མ་ཁོ་རང་ནས་ཊི་བིའི་ལས་གཞིའི་ཐོག་ལ་ལས་ཀ་ཞིག་བྱས་པ་སོང་ཙང་། སྤྱི་ཟླ་3པའི་ཚེས་25འཛམ་གླིང་ཊི་བིའི་ཉིན་མོའི་སྐབས་ལ་ཡ་བདེ་ལེགས་སྨན་ཁང་གི་འབྲེལ་ཡོད་ཨེམ་ཆི་ཚོགས་འདུ་ལ་ཡ་རྒྱ་གར་གཞུང་གིས་སྐད་བཏང་བྱས་ཚོགས་འདུ་ལ་ཕེབས་ཤག་ཕེབས་བྱས་ཚོགས་འདུའི་སྐབས་ལ་ཡ་ ད་བར་བདེ་ལེགས་སྨན་ཁང་གི་ལས་ཀ་བྱས་པ་དེའི་ཐོག་ལ་ཡ། ཀྲི་བིའི་ཐོག་ལ་གཟེངས་སུ་ཐོན་པའི་ཕྱག་ལས་གནང་པའི་ཐོག་ལ་ཡ་ཕྱག་རྒྱའི་གཟེངས་རྟགས་དེ་འདྲས་གནང་བཞག་བྱས་ཙང་ཕྱག་ལས་གནང་མཁན་ཨེམ་ཆི་ཚང་མ་ལོ་ལ་ཡ་ངས་སྡིངས་ཆ་འདི་བརྒྱུད་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་རྒྱུན་གྲོན་འགྲོ་བསྡད་ཡོད་རེད། ཨ་ནི་འདི་ལ་སོ་སོའི་གི་ཐོག་མ་དེ་ལ་དྲན་གསོ་ཅིག་གནང་སྙིང་བྲོ་སོང་ཞུ་ཡས་ཡིན། ཨ་ནི་བཙན་བྱོལ་བོད་མིའི་གི་ཤེས་ཡོན་ཐོག་ལ་སྐུ་ལས་སྐྱོན་ཡ་འདི་ང་ཚོ་ཚང་མ་ལ་མཉམ་རུབ་ཀྱི་འགན་ཅིག་ཡོད་པ་ཅིག་སོ་སོས་དྲན་བསྡད་ཀྱི་ཡོད་ལ། ཕྱག་རོགས་སྤྱི་འཐུས་ཚང་མས་ཀྱི་ད་ག་རང་དྲན་གྱི་ཡོད་རེད་བསམ་གྱི་ཡོད། འདི་སོང་ཙང་ད་འདི་ལ་འཐུས་ཤོར་འགྲོ་གི་ཡོད་ན་ང་ཚོ་ཚང་མའི་ཐོག་ནས་འཐུས་ཤོར་འགྲོ་གི་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། འདི་ཡིན་དུས་ངས་ཀྱི་འདི་ལ་ཐབས་ལམ་ཆུང་ཆུང་ཅིག་ཀྱང་ཅིག་ཞུས་ན་བསམ་སོང་། ད་ད་ལྟའི་ཆ་ལ་རྡ་ས་ལ་ཡོད་ང་ཚོའི་གི་ད་དཔེ་སྟོན་སློབ་གྲྭ་ཅིག་ཡོད་རེད། འདི་ཕྱག་ལས་གནང་ཡ་གི་ལག་བསྟར་གནང་ཡ་གི་ཐོག་ནས་ཀྱི་ཡང་ཏོག་ཙམ་ཅིག་གོ་བསྡུར་བདེ་བོ་ཅིག་ཡོད་ན་བསམ་སོང་། ངས་ག་རེ་ཞུ་ཡ་ཡིན་ཞུས་ན། ད་ཤེས་ཡོན་ཐོག་ལ་ང་ཚོ་ཚང་མའི་གི་མཉམ་རུབ་ཀྱི་འགན་ཅིག་ཡོད་དུས། ཨ་ནི་ང་ཚོ་དེ་ལ་ཕལ་ཆེར་བདུན་ཕྲག་གཅིག་ནང་ལ་ཆུ་ཚོད་1་ཙམ་གྱི་རེད་བ། བདུན་ཕྲག་གཅིག་ནང་ཉི་མ་གཅིག་ཆུ་ཚོད་1། འདི་ཡས་ཕལ་ཆེར་གཟའ་ལྷག་པ་འདྲ་བོ་ཅིག་གནང་ན་ཨ་ནི་ལྷག་དཀར་དང་རྒྱལ་བ་རིན་པོ་ཆེ་གི་བླ་གཟའ་དང་དེ་ཚོ་འཁེལ་གྱི་ཡོད་དུས། དེ་འདྲའི་སྒང་ལ་ང་ཚོ་སུ་ཡིན་ནའི་ཅིག་ལ་ད་ག་ལབ་དགོས་རེད། བཙན་བྱོལ་ནང་ལ་སེམས་འཚབ་ཡོད་པའི་གི་ད་ཤེས་ཡོན་ཐོག་ལ་སེམས་འཚབ་ཡོད་པའི་གི་མི་སྣ་ག་འདྲ་ཅིག་ཡོད་ནའི། དེ་ལ་སྡིངས་ཆ་ཅིག་ད་གོ་སྐབས་ཅིག་བསྐྲུན་གནང་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་དག་སྣང་ཐོག་ནས་མི་སྒེར་ད་སློབ་གྲྭ་ནང་ལོགས་ལ་ད་དཔེ་སྟོན་སློབ་གྲྭ་འདྲ་བོ་བྱས་ན། དེ་ལ་ད་ཕྱག་ལས་མཉམ་རུབ་གནང་ཡ་གི་ད་དག་སྣང་རང་ཐོག་ནས་དེ་འདྲ་ཅིག་གནང་ཐུབ་ན། ང་རང་ཚོ་སྤྱི་ཚོགས་ནང་ལ་ད་མང་པོ་ཅིག་ལ་ཕྱག་ལས་ཡོད་རེད། ཁ་ཤས་ལ་ཡང་དུས་ཚོད་ཁོམ་དགོས་རེད། དུས་ཚོད་ཁོམ་པོ་ཡོད་ན་ཡང་དེ་འདྲའི་ཐོག་ནས་ཡང་དག་སྣང་གནང་ཐུབ་ན། འདི་ཡའི་ལས་འགུལ་གྱི་རྣམ་པ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ཤེས་ཡོན་འདི་ང་ཚོའི་དངོས་གནས་ཁོ་རང་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས་བཙན་བྱོལ་ནང་ལ། དེ་འདྲ་ཅིག་ངས་ཞུ་སྙིང་བྲོ་སོང་། གཉིས་པ་དེ་ལ་ད་སྒྲིག་འཛུགས་ད་འདི་སྒང་ལ་འབྲེལ་བ་ཆགས་ཡ་གི་སྒྲིག་འཛུགས་འདི་ད་ཤེས་རིག་ལྷན་ཁང་ཆགས་བསྡད་ཡོད་རེད། ངས་ངོས་འཛིན་ཞུ་ཡ་ལ་ཤེས་རིག་ལྷན་ཁང་གི་བཀའ་བློན་དང་ད་ག་ནང་བཞིན་ལས་བྱེད་ཡོངས་ཚང་མས་ཀྱི་ཨ་ནི་ཧུར་ཐག་གནང་གི་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ཡིན་ནའི་ད་ཤེས་ཡོན་ཐོག་ལ་ཡར་རྒྱས་ལ་མཐའ་མེད་དུས་ཨ་ནི་སོ་སོའི་གི་ཚིག་ཁ་ཤས་ཅིག་ཞུ་སྙིང་བྲོ་སོང་ཞུ་ཡ་ཡིན། ཨ་ནི་གཙོ་བོ་འདི་ད་ལྟ་དེ་དཔེ་སྟོན་སློབ་གྲྭ་དང་འབྲེལ་བའི་ཐོག་ནས་དང་པོ་གཅིག་ཞུ་ཡ་ཡིན། དཔེ་སྟོན་སློབ་གྲྭ་འདི་དངོས་གནས་ཁོ་རང་བསླབ་གཞི་ཐོག་ནས་ཡིན་ནའི་རེད། སློབ་ཁྲིད་གནང་ཡ་ཡིན་ནའི་རེད། དགེ་ལས་ཚོ་ཚང་མས་ནས་ཧུར་ཐག་འབད་ཐག་གནང་གི་ཡོད་པ་ཅིག་དང་། ཅིག་ཡག་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་ཅིག་སོ་སོས་མཐོང་གི་འདུག་ལ། ཉམས་མྱོང་གས་བྱུང་སོང་ཞུ་ཡ་ཡིན། འདི་ལ་བསྔགས་བརྗོད་ཞུ་ཡ་ཡིན། ཚང་མ་འབྲེལ་ཡོད་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། ཡིན་ནའི་ཤེས་ཡོན་སྲིད་བྱུས་ལག་བསྟར་གནང་མཁན་གྱི་ད་བསྟི་གནས་ད་ཡག་ཤོས་འདི་ད་ལྟ་ཆགས་བསྡད་ཡོད་རེད་བ། འདིའི་གི་ད་མཐར་ཕྱིན་པ་ཅིག་ཤེས་ཡོན་སྲིད་བྱུས་ལག་བསྟར་ཡོང་གི་ཡོད་མེད་ངས་ཤེས་ཀྱི་མི་འདུག་གང་ཡིན་ཟེར་ན་འདི་ཁོར་ཡུག་རང་ཐོག་ནས་བུ་སུ་དོག་པོ་ཅིག་ཡོད་དུས། འདི་ཁོར་ཡུག་འདི་ད་སྤུ་གུ་ལ་ཁོར་ཡུག་བུ་སུ་དོག་པོ་མེད་པ་ཅིག་དང་རྩེད་མོ་ད་ག་ལབ་དགོས་རེད། ཤེས་ཡོན་སྲིད་བྱུས་ནང་ལ་ད་སྐད་ཡིག་དང་དེ་ཚོ་ཐོག་ནས་བསླབ་གཞི་དང་ཚང་མ་ཐོག་ནས་ཡག་པོ་འགྲོ་གི་ཡོད་ནས་ཁོར་ཡུག་ཐོག་ནས་ད་ལྟའི་དཀའ་ངལ་ཅིག་འཕྲད་བསྡད་དུས། འདི་གི་ཐབས་ལམ་དང་འདི་ལ་ནི་འཆར་གཞི་ཅིག་ད་ལྟ་གནང་གི་ཡོད་རེད་པས། གནང་གི་ཡོད་ན་ད་ལྟ་འདི་ག་པར་སླེབས་བསྡད་ཡོད་རེད། འདི་ཅིག་གསུང་རོགས་གནང་། ངའི་འབྲེལ་བ་ཆགས་ཡ་འདི་ད་ལྟ་འདི་ཡིན། ད་ལྟ་གཞི་རིམ་འོག་མའི་ད་ལྟ་དེ་གངས་སྐྱིད་སློབ་གྲྭ་འདི་ཡོད་རེད་པ། འདི་སྐོར་ཅིག་ཞུ་གི་ཡོད་ཞུ་ཡ་ཡིན། འདི་ནས་ངས་ཞུ་ཡ་གཅིག་འདི་ང་རང་སོ་སོ་བསམ་ཚུལ་རང་ཡིན་ཞུ་ཡ་ཡིན། ཨ་ནི་ད་ལྟ་སློབ་གྲྭ་ཁག་ནང་ལ་ཕལ་ཆེར་དཔེ་སྟོན་སློབ་གྲྭ་ལ་ངས་འདི་འདྲ་ཅིག་ཏག་ཏག་ཅིག་འགྲོ་གི་ཡོད་པ་ཞིག་མཐོང་གི་འདུག་དེ་སློབ་གྲྭ་གཞན་པ་ལ་ག་འདྲ་འགྲོ་གི་ཡོད་མེད་ངས་ད་ལྟ་གསལ་པོ་ཅིག་ཤེས་ཀྱི་མེད་ཙང་འདི་བཀའ་འདྲི་ཞུ་ཡ་རང་ཡིན། གཙོ་བོ་སློབ་གྲྭ་ནང་ལ་ལོ་གཅིག་གི་ལས་ད་སློབ་ཕྲུག་དང་འབྲེལ་བའི་གི་ད་ལས་འཆར་མང་པོ་ཅིག་བསྒྲིགས་གནང་གི་ཡོད་རེད། འདིའི་ནང་ལ་གལ་ཆེ་ཤོས་འདི་སྤུ་གུ་ཆ་ཤས་ལེན་ཡག་གི་སྤུ་གུ་ཆ་ཚང་ཅིག་ཆ་ཤས་ལེན་ཐུབ་ཡག་གི་ང་ཚོ་དམིགས་ཡུལ་ཅིག་སྒྲིག་དགོས་འདུག་བསམ་གྱི་འདུག་འདི་མ་གཞི་སློབ་གྲྭ་ཡར་མར་འགྲན་བསྡུར་དང་བྱ་དགའ་རང་གི་ཐོག་ནས་ད་མིན་པ་བྱས། གཙོ་བོ་འདི་ད་སྤུ་གུ་ཚང་མ་ཆ་ཤས་ལེན་ཐུབ་ཡག་ཅིག་འཛིན་གྲྭ་གཅིག་ནང་སྤུ་གུ་20་ཡོད་ན་སྤུ་གུ་20་ཆ་ཚང་འདི་ལོ་གཅིག་གི་ལས་འཆར་ག་འདྲས་བྱས་ནས་ད་རེས་མོས་རེས་མོས་ཐོག་ནས་ཆ་ཤས་ལེན་ཐུབ་ཡག་ཅིག་ང་ཚོའི་གི་ད་གལ་ཆེན་པོ་ཞིག་བསམ་བློ་བཏང་ནས་གནང་དགོས་འདུག་བསམ་གྱི་འདུག་གང་ཡང་སྤུ་གུ་ཚང་མའི་གི་ད་ཐོས་རྒྱ་མཐོང་རྒྱ་དང་ག་ཅིའི་ཐོག་ནས་ཡར་རྒྱས་འགྲོ་དགོས་ཡོད་དུས། སྤུ་གུ་ཁ་ཤས་ཅིག་གཅིག་པོ་ཞིག་མིན་པ་སྤུ་གུ་ཆ་ཚང་ལ་དེ་གོ་སྐབས་འདི་དགོས་ཡ་འདི་དཔེ་གནད་འགག་རེད་ཤག་ཞུ་ཡ་གཅིག་དང་། དེ་ནས་ད་ལྟ་འདི་སྔོན་ལ་ཕྱག་རོགས་སྤྱི་འཐུས་ཁ་ཤས་ཅིག་གིས་དགེ་རྒན་གྱི་ད་ལག་ཁྱེར་དང་ཉམས་མྱོང་གལ་ཆེན་པོ་ཡོད་མེད་སྐོར་ལ་གསུངས་སོང་། སོ་སོ་འདྲ་བོ་བྱས་ན་དེ་ལ་མོས་མཐུན་ཞུ་གི་ཡོད་ཞུ་ཡ་ཡིན། ཡིན་ནའི་འདི་ལས་གལ་ཆེ་ཅིག་དགེ་རྒན་འདི་གི་དངོས་གནས་ཁོ་རང་དགེ་རྒན་གྱི་ཚུལ་ཁྲིམས་ར་ད་ག་ནང་བཞིན་སྤུ་གུ་ལ་དངོས་གནས་ཁོ་རང་ཤ་ཚ་ཡོད་རྒྱུ། འདི་དཔེ་གནད་འགག་རེད་ཤག་ཞུ་ཡ་ཡིན། འདི་གཉིས་གཉིས་ལས་ལྷག་ག་ཅིག་འདི་འདྲ་ཅིག་ཞུ་ཡ་དང་། ཨ་ནི་འདི་ནས་ད་ལྟ་འདི་སྔོན་ལ་ཡང་ཕྱག་རོགས་སྤྱི་འཐུས་གཅིག་གིས་ཨོ་སི་ཀྲེ་ལི་ཡ་ལ་ད་ལྟ་སྐད་ཡིག་དང་དེ་འདྲའི་སྒང་ལ་ཕྱག་ལས་གནང་གི་ཡོད་པ་ཅིག་སྐོར་ལ་གསུངས་སོང་། འདི་ཡག་པོ་ཞེ་པོ་ཞིག་འདུག་བསམ་གྱི་འདུག་ད་ལྟ་སོ་སོའི་གི་ད་སློབ་གྲྭ་ནང་ལ་དབྱིན་ཇི་སློབ་གྲྭ་འདི་བ་ལས་བོད་ཡིག་སླེབས་ཐུབ་ཡ་འདི་སྐོར་ལ་ཕྱག་ལས་གནང་ཡ་འདི་དངོས་གནས་ཡག་པོ་རེད་ཤག་ཨ་ནི་སོ་སོ་བསྡད་ས་གི་འབྲས་ལྗོངས་ལ་ཡིན་ན་ཡང་བོད་མི་ཁག་ཅིག་གིས་འདི་སྒང་ལ་མངའ་སྡེ་གཞུང་མཉམ་དུ་འབྲེལ་བ་བྱས་བྱས་ཡང་བོད་ཡིག་འདི་འབྲས་ལྗོངས་གཞུང་གི་སློབ་གྲྭ་ཁག་དེ་འདྲའི་ནང་ལ་ཚུད་ཐུབ་ཡ་གི་སྐུ་ལས་སྐྱོན་གྱི་འདུག་འདི་ཡས་དེ་སྙན་སེང་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ལྟ་འདི་སྔོན་ལ་ཕྱག་རོགས་སྤྱི་འཐུས་ཁ་ཤས་ཅིག་གིས་བཀའ་འདྲི་ཞུས་བྱས། ཨ་ནི་ད་ལྟ་ཉེ་བའི་ཆར་ལ་ད་ལྟ་རྡ་སྟེང་བོད་ཁྱིམ་གྱི་དཀའ་ངལ་གྱི་སྐོར་ལ་མར་གསལ་བཤད་གནང་སོང་། གསལ་བཤད་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། གཙོ་བོ་ངེད་ཀྱིས་འདི་མ་གོ་གོང་ནས་ང་རང་སྤྱིར་བཏང་ནས་བྱིས་པའི་གི་སྲུང་སྐྱོབ་སྐོར་ལ་ཚིག་གཅིག་གཉིས་ཞུས་ན་བསམ་སོང་། འདི་སྔོན་ལ་ད་ང་ཚོ་བཀའ་ཤག་སྐབས་གོང་མ་སྐབས་ནས་ང་ཚོ་འདི་འདྲའི་གི་སློབ་གྲྭ་ཁག་ཁ་ཤས་ཅིག་ལ་དཀའ་ངལ་ཅིག་འཕྲད་བྱས་གནས་ཚུལ་བྱུང་ཡོད་རེད། འདི་དུས་འདི་སྐབས་ཀྱི་ཤེས་རིག་བཀའ་བློན་གྱིས་ང་ཚོ་དེ་ལ་བཟོད་བསྲན་ཀླད་ཀོར་ཡིན་ལབ་ནས་ད་འདི་སྲིད་བྱུས་ཤུགས་ཆེན་པོ་ཅིག་ལག་བསྟར་གནང་གི་ཡོད་གསུངས་ནས་འདི་སྒང་ལ་ལག་དེབ་འདི་འདྲའི་གི་བོད་ཡིག་ནང་བཟོས་པ་དང་དྲ་རྒྱ་ནང་ཡོད་པ་འདི་མཇལ་བྱུང་། ཡིན་ནའི་འདི་སོ་སོ་ད་ལྟ་ཡིན་ནའི་སོ་སོ་ཕ་མ་བྱེད་དུས་འདི་ལ་སེམས་འཚབ་ཡོང་གི་འདུག་ཞུ་ཡ་ཡིན། འདི་ཡིན་དུས་འདི་སྒང་ལ་ད་མུ་མཐུད་ནས་རེད་བ། གང་ལྟར་དགེ་རྒན་དང་དགེ་ལས་དང་སུ་ཕེབས་ཀྱི་ཡོད་ནའི་ད་བཙན་གཡེམ་དང་དམའ་འབེབས་དང་བརྙས་བཅོས་དང་འདི་འདྲ་མེད་པའི་ཐོག་ནས་ད་ལྟ་འདི་རྡ་སྟེང་བོད་ཁྱིམ་གྱི་སྐོར་འདི་དེ་ནས་མར་གསལ་བཤད་གནང་དུས་ཨ་ནི་གཉིས་ཆར་ཐོག་ནས་ད་མོས་མཐུན་ཡོད་པའི་ཐོག་ནས་དེ་འདྲ་རེད་ཤག་བཙན་གཡེམ་གྱི་རྙོག་དྲ་ག་ཡེ་མི་འདུག་གསུང་གི་ཡོད་རེད་དེ། སོ་སོ་འདྲ་བོ་བྱས་ན་འདི་ངོས་ལེན་ཞུ་གི་མེད་ཞུ་ཡ་ཡིན། གང་དགེ་རྒན་དང་སློབ་མ་བར་དུ་ལ་དེ་འདྲ་གི་འབྲེལ་བ་འདི་ཚུལ་ཁྲིམས་དང་བཟང་སྤྱོད་དང་གང་ཅིའི་ཐོག་ནས་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་འདི་ནི་མར་འགྲེལ་བཤད་ཅིག་སྐྱོན་དུས་རེད་བ། ད་ལྟ་བུད་མེད་དེ་སྐོར་ལ་ཞིབ་ཕྲ་འདྲ་བོ་ཞིག་གསུངས་སོང་སྟེ། དགེ་རྒན་དེ་སྐོར་ལ་ཞེ་དྲག་ག་ཡེ་གསུང་གི་མི་འདུག་འདི་ཡིན་དུས་འདི་འདྲའི་སྒང་ལ་སྤྱིར་བཏང་ནས་བཟོད་སྒོམ། བཙན་གཡེམ་མེད་ནས་དེ་འདྲའི་སྒང་ལ་བཟོད་སྒོམ་གནང་ཡ་དེ་ཡོད་མ་རེད་བསམ་གྱི་འདུག་སྤྱིར་བཏང་ནས་དགེ་རྒན་དང་སློབ་མ་བར་དུ་གི་འབྲེལ་བ་འདི་དངོས་གནས་ཁོ་རང་ལུས་འབྲེལ་དེ་འབྲེལ་བ་གནང་ན་དགེ་རྒན་གྱི་ཚུལ་ཁྲིམས་ཐོག་ནས་འགལ་འགྲོ་གི་རེད། གང་ཅིའི་ཐོག་ནས་ད་བཟང་སྤྱོད་ཐོག་ནས་འགལ་འགྲོ་གི་རེད་ཞུ་ཡ་ཡིན། འདི་ཡིན་དུས་སྤྱིར་བཏང་ནས་བུ་མོ་འདི་དང་ད་འབྲེལ་བ་ཆགས་ས་གི་སློབ་མ་འདི་དང་རྒན་ལགས་འདི་གི་ལོ་དང་ད་ག་ནང་བཞིན་ཁོ་རང་གཉིས་འདྲ་མཉམ་མིན་པའི་གི་གནས་སྟངས་གང་ཅིའི་ཐོག་ནས་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ཞུ་ཡ་ཡིན། ཁོ་རང་མོས་མཐུན་ཡོད་གསུངས་ནས་ངས་འདི་མོས་མཐུན་ཡོད་པ་ཅིག་ལ་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་དེ་ཡིན་དུས་མ་འོངས་པ་ལ་ད་ང་ག་རེ་སེམས་འཚབ་འདུག་ལབ་ན་འདི་སྔོན་ལ་ང་ཚོ་འདི་འདྲའི་གི་གནས་ཚུལ་ཁ་ཤས་ཅིག་བྱུང་ཡོད་རེད། ཨ་ནི་རྒན་ལགས་འདི་མར་ཕུད་གནང་བྱས་ད་ཡང་རྒན་ལགས་འདི་སློབ་གྲྭ་གཞན་པ་ཅིག་ལ་ཕེབས་ཀྱི་རེད་བ། ཕེབས་ཀྱི་དུས་ད་ག་རང་མུ་མཐུད་ནས་ཡང་འདི་འདྲ་ཡོང་ན། འདི་ང་ཚོ་སུས་འགན་བཟོ་གི་རེད་ཞུ་ཡ་ཡིན། འདི་ཡིན་དུས་འདི་སྒང་ལ་ང་ཚོ་ཚང་མའི་གི་འགན་ཅིག་ཆགས་ཀྱི་འདུག་འདི་ཐབས་ལམ་ཅིག་ངེས་པར་དུ་ཅིག་ག་འདྲས་གནང་དགོས་ཡོད་ནས་ད་སློབ་གྲྭའི་ཐོག་ནས་སློབ་གྲྭའི་གི་འདི་ལ་དངོས་གནས་རྒྱུགས་སྐྱོན་ཡ་འདི་ཡག་པོ་སྐྱོན་ཤག་འདི་ཐུགས་རྗེ་གནང་ཞུ་ཡ་རེད། ཡིན་ནའི་ད་དུང་ཡིན་ནའི་འདི་ད་ཅིག་བུ་མོ་འདི་སྐོར་ལ་ཕྱི་གསལ་ནང་གསལ་དགོས་མ་རེད་ཞུ་ཡ་ཡིན། གནང་མཁན་ད་རྗེས་མ་ད་བཙན་གཡེམ་ཐོག་ལ་ཡིན་ན་གཙོ་བོ་བཙན་གཡེམ་ཐོག་ལ་ཞུ་གི་ཡོད། དེ་འདྲའི་གནང་མཁན་གྱི་གང་ཟག་ག་འདྲས་བྱོན་ནས་འདི་ཕྱི་གསལ་ནང་གསལ་གནང་དགོས་ཡ་འདི་གལ་ཆེན་པོ་རེད་ཤག་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་བཀུར་འོས་སྤྱི་འཐུས་དང་པོ་འདི་ཐོག་ནས་ཨ་ནི་འདི་ལ་བཀའ་ལན་ཡིན་གཅིག་མིན་གཅིག་དགོས་ཡ་མི་འདུག་ལབ་ནས་གསུངས་སོང་། འདི་ལ་གུས་བརྩི་ཞུས་པའི་ཐོག་ནས་བཀའ་ལན་ཁས་ཕུལ་ཡ་མེད་ཞུ་ཡ་ཡིན། དེ་ནས་ད་བཀུར་འོས་སྤྱི་འཐུས་གཉིས་པའི་ཐོག་ནས་ཨ་ནི་ཡང་ད་བཀའ་འདྲི་གནང་བ་དང་དགོངས་འཆར་དེ་གའི་ལ་འདུག་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཅིག་བཀའ་ལན་ཅིག་ཕུལ་ཆོག་པ་ཅིག་ ཨ་ལས་དང་པོ་དེ་འདི་རེད་ཤག་ད་ལྟ་ང་ཚོ་ད་དཔེ་སྟོན་སློབ་གྲྭ། སློབ་གྲྭའི་གི་ནང་ལ་རེད་བ། ཨ་ནི་གཅིག་གི་ང་རང་ཚོ་སོ་སོའི་གི་ངོས་ནས་ད་ཕ་མ་ཡིན་ནའི་རེད། ལས་བྱེད་ཡིན་པ་ཡིན་ནའི་རེད་བ། ངོས་ནས་གཅིག་གི་བདུན་ཕྲག་རེ་རེ་ནང་ལ་གཅིག་གི་ཆུ་ཚོད་1་ཙམ་གྱི་འདི་འདྲའི་གི་དང་བླངས་ཀྱི་ཐོག་ནས་ཡང་མ་གི་ལ་གཅིག་ག་ལབ་དགོས་རེད། མཐུན་འགྱུར་ཞུ་ནའི་རེད། མ་གི་སློབ་གྲྭའི་གི་བྱེད་སྒོའི་ནང་ལ་འཛུལ་ཞུགས་གནང་དགོས་ཀྱི་གནང་ཐུབ་ཡས་ཀྱི་མེད། འདི་འདྲའི་དེ་དགོངས་འཆར་ཅིག་ཕེབས་སོང་། འདི་དངོས་གནས་བྱས་ན་ག་རེ་ཞུ་དགོས་རེད། འདི་ཁེ་ཕན་གཉིས་ཀ་ལ་ཡོད་རེད་བསམ་གྱི་འདུག་དཔེར་ན་ཕ་མ་འདྲ་བོ་ཅིག་ཆ་བཞག་པ་ཡིན་ནའི་འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཕ་མ་འདྲ་བོ་ཅིག་ཆ་བཞག་པ་ཡིན་ནའི་ཕ་གི་ཉི་མ་གཅིག་གི་ད་དང་བླངས་ཆུ་ཚོད་1་གནང་གི་ཡོད་པ་ཡིན་ནའི་འདི་ནང་ལ་འཛིན་གྲྭའི་ནང་ལ་ཕེབས་པའི་སྐབས་སུ་ལ་འཛིན་གྲྭའི་ནང་གི་སློབ་ཁྲིད་གནང་སྟངས། ཕྲུ་གུ་ཚོ་ལ་ཅིག་ལམ་སྟོན་གནང་སྟངས་དེ་གའི་ཆ་ཚང་ཅིག་གཟིགས་ཡས་ཀྱི་གོ་སྐབས་ཅིག་ཡོད་རེད་ར། ཨ་ནི་དེའི་ཐོག་ནས་ཡང་སོ་སོའི་གི་ཅིག་གི་ད་རྒྱབ་ལྗོངས་ཀྱི་ཐོག་ནས་ཡང་འདི་ལ་ཕར་ཅིག་མཐུན་འགྱུར་གནང་ཐུབ་ཡས་དེ་འདྲ་ཡོང་གི། དེ་འདྲ་སོང་ཙང་འདི་ཅིག་ཕ་མ་དང་དགེ་རྒན་ཡིན་པ་ཡིན་ནའི་འདིའི་བར་འབྲེལ་ལམ་འདི་བཟང་རུ་བཏང་ཡས་ཀྱི་ཐབས་ལམ་ཅིག་ཡག་པོ་ཞིག་མཐོང་གི་འདུག་ལབ་ནས་ཞུ་ཡས་ཡིན། ད་སྤྱིར་བཏང་འདི་གའི་ད་སློབ་གྲྭ་སོ་སོའི་གི་ད་ཉིན་རེ་ཉིན་རེ་གི་བྱེད་སྒོ་མང་པོ་ཅིག་ཡོད་རེད། སློབ་ཚན་མང་པོ་ཅིག་ཡོད་རེད། དེ་ག་སོང་ཙང་ཡང་འདི་གའི་ཅིག་ཆ་ཚང་ཅིག་སྔ་སང་སང་ཐོག་ནས་འཆར་གཞི་བཏིང་པའི་ཐོག་ནས་ར་ད་གཉིས་ཀ་ལ་ཅིག་ག་རེ་ཟེར་རེད། ཕན་ཐོགས་ཀྱི་ཐོག་ནས་འདུག་གཟིགས་བྱས་ནས་དེ་འདྲའི་གི་ཅིག་གི་ཕེབས་ཐུབ་པ་ཡིན་ན་དེ་ཡག་པོ་འདུག་ལབ་ནས་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་དཔེ་སྟོན་སློབ་གྲྭའི་ནང་ལ་ཨ་ནི་ཅིག་ད་ལྟ་ཕྱག་ལས་གནང་བཞིན་མཁན་གྱི་ཨ་ནི་དགེ་ལས་རྣམས་ལ་ཅིག་གི་ཁོ་རང་ཚོ་གི་ད་ཕྱག་ལས་དེ་ཡག་པོ་གནང་གི་ཡོད་པ་དང་ཅིག་ཚགས་ཚུད་པོ་གནང་གི་ཡོད་པ་དང་། དེའི་ཐོག་ལ་བསྔགས་བརྗོད་གནང་པ་དེ་ལ་ངས་ཁོང་ཚང་མའི་གི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ཤེས་ཡོན་སྲིད་བྱུས་ཅིག་ད་ང་ཚོ་དཔེ་སྟོན་སློབ་གྲྭ་དེ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ས་གི་ད་ཐོག་མའི་གི་སློབ་གྲྭ་དུ་ཆགས་བསྡད་ཡོད་པ་སོང་ཙང་། ཨ་ནི་སློབ་གྲྭའི་གི་ཤེས་ཡོན་སྲིད་བྱུས་དང་མཐུན་པའི་གི་ར་ཅིག་ད་ཆ་ཚང་གི་ཐོག་ནས་ལག་ལེན་བསྟར་ཡས་དེ་ཆ་ཚང་ཅིག་དགེ་རྒན་གྱི་དགོས་མཁོ་ཡིན་ནའི་རེད། ཅིག་གི་སློབ་ཚན་གྱི་མ་གི་ཆ་དགོས་ཡས་དེ་ག་ཡིན་པ་ཡིན་ནའི་རེད་ར། དེ་བཞིན་ཨ་ནི་དེ་ལས་གལ་ཆེ་ཁོར་ཡུག་ར་དེ་གའི་ཆ་ཚང་ཅིག་ག་རེ་ཞུ་དགོས་རེད། ཤེས་ཡོན་སྲིད་བྱུས་དང་མཐུན་པ་ཡོད་རེད་པས། ཡོད་ཀྱི་ཡིན་ན་མེད་ན་གསུངས་པའི་དེ་འདྲའི་གི་དགོངས་འཆར་ཅིག་ཕེབས་སོང་། ད་ད་ལྟ་དཔེར་ན་ཆ་བཞག་ན་དཔེ་སྟོན་སློབ་གྲྭ་དེ་ལ་གངས་སྐྱིད་ལ་ཡོད་པ་དེ་ཡིན་ནའི་རེད། མ་གི་གཤམ་ལ་ཡོད་པ་དེ་ཡིན་པ་ཡིན་ནའི་རེད། ཚང་མའི་གི་མཁྱེན་གསལ་རེད་ར། ཅིག་སློབ་གྲྭའི་གི་ཁོར་ཡུག་དེ་ཅིག་དཔེ་ཆུང་ཆུང་བྱས་ར། ད་སྤྱིར་བཏང་ཅིག་གི་རྒྱ་གར་གཞུང་གི་སློབ་གྲྭའི་གི་དེ་འདྲའི་གི་ག་རེ་ཞུ་དགོས་རེད། སློབ་གྲྭ་ཅིག་བཙུགས་ཡས་ཡིན་པ་ཡིན་ན་སློབ་གྲྭའི་གི་མཐུན་རྐྱེན་གྱི་ཆ་རྐྱེན་ནང་ལ་གཅིག་ཨ་ནི་སློབ་གྲྭ་དེ་ལ་རྩེད་ཐང་ཡོད་རེད་པས་ལབ་ཡས་དེ་རེད་འདུག་བ། སློབ་གྲྭའི་གི་རྩེད་ཐང་རྒྱ་ཆེན་པོ་ཅིག་དགོས་ཡས་དེ་གལ་ཆེན་པོ་རེད་འདུག་བ། དེ་འདྲ་སོང་ཙང་ཅིག་གི་ང་ཚོའི་ཨ་མདའ་མ་གི་སློབ་གྲྭ་ཁག་གཉིས་ཀ་ལ་རེད། ད་ཅིག་གི་སློབ་གྲྭའི་གི་ས་ཆ་དེ་རྒྱ་ཆེན་པོ་མེད་པ་བྱས། དེ་འདྲའི་གི་དཀའ་ངལ་ཅིག་ང་ཚོ་འདུག་ས། ད་ལྟ་དཀའ་ངལ་ཅིག་འདུག་འཕྲད་བསྡད་ཡོད་རེད། རང་དེའི་ཐོག་ལ་ང་ཚོས་ཅིག་ག་རེ་ཞུ་ཡང་ད་དཔེ་སྟོན་སློབ་གྲྭ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཅིག་རྒྱ་སྐྱེད་བཏང་བ་ལས་བཏང་ས་མེད་པ་འདྲ་བོ་རེད་བ། ད་ཡང་སློབ་གྲྭ་འདི་འདི་ནས་ཅིག་ས་གནས་གཞན་པ་འདྲ་བོ་ལ་སྤོས་འདྲ་བྱེད་པ་རེད། ཡང་དེ་ཅིག་ཕ་མ་དང་ཅིག་མི་དེ་འདྲའི་ཐོག་ནས་ཅིག་མང་པོ་ཐོག་ནས་ཅིག་ལྟ་དགོས་ཡ་ཞིག་འདུག་དེ་འདྲ་སོང་ཙང་ག་འདིའི་ཕྱོགས་ནས་ཅིག་སྟབས་མ་བདེ་བ་ཅིག་དང་ཅིག་ད་མཐུན་འགྱུར་གྱི་ཆ་ནས་ད་ལྟ་ཅིག་ག་རེ་ཞུ་དགོས་རེད། མ་གིའི་མཐུན་རྐྱེན་དེ་རྒྱ་ཆེ་རུ་བཏང་ཡས་མེད་དེ་འདྲའི་ཐོག་ལ་ང་ཚོ་ད་ལྟ་གལ་བྱེད་ཐུབ་ཡོད་མ་རེད། ཡིན་ནའི་ད་ང་ཚོ་དེའི་ཐོག་ལ་ཡིན་ནའི་བསམ་བློའི་ནང་ལ་ཤེས་རིག་ལས་ཁུངས་ཀྱི་དགོངས་པའི་ནང་ལ་ཡོད་ལབ་ཞུ་ཡས་ཡིན། དེ་ནང་བཞིན་གཅིག་པ་གཅིག་རྐྱང་ད་ལྟ་མ་གི་ཤོད་ལ་ཡོད་པའི་གི་དཔེ་སྟོན་སློབ་གྲྭ་དེ་ཡིན་པ་ཡིན་ནའི་སློབ་གྲྭའི་གི་ཁོར་ཡུག་གི་ཆ་ནས་དངོས་གནས་ཅིག་གི་ག་རེ་ཞུ་དགོས་རེད། ཡག་པོ་ཅིག་ཡོད་མ་རེད། དེ་འདྲའི་ཐོག་ལ་ང་ཚོས་ཀྱི་ད་ལྟ་ཤེས་རིག་ལས་ཁུངས་ཀྱི་དེའི་ཐོག་ལ་དགོངས་པ་བཞེས་ནས་དེའི་ཐོག་ལ་ད་ལྟ་གྲོས་བསྡུར་གནང་དང་གནང་བཞིན་པ་ཡིན་ཞུ་ཡས་ཡིན། དེ་ནས་ད་ལྟ་ཅིག་འདི་གསུང་གི་འདུག་ང་ཚོ་སློབ་གྲྭའི་ནང་ལ་ཅིག་གི་ཕྲུ་གུ་ཚོའི་གི་ཨ་ནི་ཆ་ཤས་བཞེས་སྟངས་ར། ད་འདི་དེ་ཡང་ད་བཀུར་འོས་སྤྱི་འཐུས་ཀྱི་གསུང་ཡས་གཙོ་བོ་དེ་ད་འདི་གསུང་གི་འདུག་ང་ཚོའི་སློབ་གྲྭའི་ནང་ལ་ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་གཞིར་བཟུང་ར། ཨ་ནི་ང་ཚོའི་གི་སློབ་གྲྭའི་ནང་ལ་ག་རེ་ལབ་རེད། མཚུངས་བསྡུར་དང་འགྲན་བསྡུར་གྱི་ལྟ་བ་དེ་ང་ཚོས་ད་མེད་པ་བཟོ་ཐུབ་ཡ་ཅིག་འདི་གི་ཨ་ནི་ཅིག་ག་རེ་ཞུ་དགོས་རེད། འདི་གི་ཕན་ཐོགས་མེད་པ་དང་འདི་གི་ཅིག་ང་ཚོ་ང་རྒྱལ་དང་འདོད་རྔམ་དང་མེད་འདི་འདྲའི་གི་ཅིག་གི་ཕྱོགས་ལ་འགྲོ་གི་ཡོད་པ་དང་འདི་གི་ཐོག་ད་ཅིག་འདི་འདྲའི་ཐོག་ལ་བཀའ་སློབ་ད་ཟམ་གདོང་རིན་པོ་ཆེ་མཆོག་ནས་འདི་འདྲའི་བཀའ་སློབ་ཟབ་ཞིང་རྒྱས་པ་དེ་ཕེབས་ཤག་ར། ཅིག་འདི་འདྲའི་ཐོག་ནས་ཅིག་ང་ཚོའི་ཤེས་ཡོན་སྲིད་བྱུས་དང་མཐུན་པའི་གི་ཐོག་ནས་ང་ཚོའི་གི་སློབ་གྲྭའི་ནང་ལ་ག་རེ་གནང་པ་ཡིན་ནའི་ར། ཁོར་ཡུག་གི་ཆ་ནས་ཡིན་པ་ཡིན་ནའི་འཛིན་གྲྭའི་ནང་ལ་སློབ་ཕྲུག་ཚོ་ལ་ཡིན་པ་ཡིན་ནའི་གོ་སྐབས་ཚང་མ་ལ་ཕུལ་ཐུབ་ཡས་ཀྱི་འབད་བརྩོན་འདི་ ཞུ་དགོས་རེད་ལབ་ནས་ང་ཚོས་ང་རང་ཚོས་ག་དུས་ཡིན་པ་ཡིན་ནའི་ཞུ་གི་ཡོད་ར། ལྷག་པར་དུ་ད་ང་ཚོའི་གི་དགེ་རྒན་ཚོ་ལ་ཟབ་སྦྱོང་ཕུལ་བའི་སྐབས་སུ་ལ་ར། འདི་ང་ཚོ་ག་དུས་ནས་གནད་འགག་ཅིག་ཤེས་རིག་ལས་ཁུངས་ཀྱི་འདི་གནད་འགག་ཅིག་གཟིགས་ཀྱི་ཡོད་ར། ཅིག་སློབ་མ་དབུས་ལ་བཞག་ནས་སློབ་ཁྲིད་གནང་ཡ་ཅིག་རེད་བ། ད་འདི་གཙོ་བོ་ག་རེ་ཟེར་དགོས་ཟེར་ན། འདི་སློབ་ཕྲུག་ཚོ་ལ་གོ་སྐབས་ཕུལ་ཡ། སློབ་ཕྲུག་ཚང་མ་ལ་གོ་སྐབས་ཕུལ་ཐུབ་ཡ་རེད་བ། ད་ལྷག་པར་དུ་དེང་སང་སློབ་གྲྭའི་ནང་ལ་ང་ཚོའི་སློབ་ཕྲུག་གི་གྲངས་འབོར་འདི་ད་སྔོན་མ་ནང་བཞིན་མེད་པ་སོང་ཙང་། ཅིག་འཛིན་ཁང་གཅིག་ནང་ལ་ཕྲུ་གུ་40་40་དང་30་དེ་འདྲའི་ཡོད་མ་རེད། ཁ་ཤས་ཁ་ཤས་ཡོད་ཀྱི་རེད། ཡིན་ནའི་མང་ཆེ་ནང་ལ་སློབ་མའི་གྲངས་ཀ་དེ་ཉུང་ཉུང་ཡོད་པ་སོང་ཙང་། འདི་ཅིག་ལག་ལེན་བསྟར་ཡ་ལ་ཏོག་ཙམ་སྤྱིར་བཏང་ལས་སླ་ཆགས་བསྡད་ཡོད། དེ་འདྲ་སོང་ཙང་ང་རང་ཚོ་ཡིན་པ་ཡིན་ནའི་ག་དུས་ཡིན་པ་ཡིན་ནའི་ཅིག་རྒན་ལགས་ཚོ་ཟབ་སྦྱོང་ཕུལ་བའི་སྐབས་སུ་ཡིན་པ་ཡིན་ནའི། སློབ་གྲྭའི་ནང་ལ་འགྲོ་བའི་སྐབས་སུ་ཡིན་ནའི། ག་དུས་ཡིན་ནའི་འདི་ནན་ཏན་བྱས་ནས་ཞུ་གི་ཡོད། ང་ཚོ་སློབ་ཕྲུག་ཚང་མ་ལ་གོ་སྐབས་ཕུལ་བ་ཡིན་ན་ར། ང་ཚོས་འདི་གསུང་གི་ཡོད་ར། ང་ཚོས་སློབ་ཕྲུག་འདི་ཁོ་ཀློག་རྩལ་ཡག་པོ་ཡོད། ཁོ་འབྲི་རྩལ་ཡག་པོ་ཡོད་ལ། གོ་སྐབས་ཅིག་ཚང་མ་ལ་ཕུལ་ན་ནི་སུ་ལ་ག་རེ་ཡོད་པ་ཧ་གོ་བ་ར། གཅིག་ལ་གོ་སྐབས་དེ་མ་ཕུལ་དུས་ར། ཁོ་སྐད་ཆ་ཁྱོན་ནས་བཤད་ཀྱི་མ་རེད་ལབ་ནས་སྐད་ཆ་བཤད་གོ་སྐབས་དེ་མ་ཕུལ་བ་ཡིན་ན། ཨ་ནི་སྐད་ཆ་བཤད་གོ་སྐབས་དེ་མེད་དུས་སྦྱོང་བརྡར་དེ་ཡོང་གི་མ་རེད་བ། དེ་འདྲ་སོང་ཙང་རྩལ་དེ་གས་ར། ང་ཚོ་སྐད་ཡིག་གི་རྩལ་དེ་གས་ཆ་ཚང་ཅིག་སྦྱོང་བརྡར་མེད་པ་ཡིན་ན། ད་ཅིག་ཡར་རྒྱས་འགྲོ་ཡ་དང་དེ་མེད་པ་སོང་ཙང་། དེ་འདྲའི་གི་ཐོག་ནས་ར་ཅིག་ང་ཚོས་ག་དུས་ཡིན་ནའི་རྒན་ལགས་ཚོ་ལ་ད་ག་རང་ཞུ་གི་ཡོད། ད་དུང་དེ་ནན་ཏན་བྱས་ནས་ཞུ་ཡས་ཀྱི་འདུག་འབད་བརྩོན་ང་ཚོ་ག་དུས་ཡིན་ནའི་ཞུ་གི་ཡོད་ལབ་ནས་ཞུ་ཡ་ཡིན། དེ་ནས་ད་ལྟ། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་ང་ཚོ་ཨོ་སི་ཀྲེ་ལི་ཡ་ནང་ལ་ཨ་ནི་ཅིག་གི་ང་རང་ཚོ་གི་ཕ་སྐད་དེ་ཨ་ནི་གཞི་རིམ་གྱི་སློབ་གྲྭའི་གི་ཕ་སྐད་ཀྱི་ལུང་པ་ད་ག་རང་གི་སློབ་གྲྭའི་གི་ཨ་ནི་སློབ་ཚན་ནང་ལ་ཨ་ནི་སྐད་ཡིག་ནང་ལ་བཅུག་ཐུབ་ནས་སྦྱང་ཐུབ་ཡས་ཀྱི་འདི་དང་འབྲེལ་ནས། ཨ་ནི་ད་ལྟ་འབྲས་ལྗོངས་ལ་ཆ་བཞག་པ་ཡིན་ནའི་མངའ་སྡེའི་གི་ནང་ལ་ཨ་ནི་ཅིག་གི་སློབ་ཚན་གྱི་ནང་ལ་བོད་ཀྱི་སྐད་ཡིག་དེ་འདུག་བཅུག་ཐུབ་ཡས་ཀྱི་འདུག་འབད་བརྩོན་ཞུ་གི་ཡོད་གསུངས་སོང་། ཨ་ནི་འདི་ལ་བསྔགས་བརྗོད་ཞུ་བ་དང་། ཨ་ནི་འདིའི་ཐོག་ལ་ཨ་ནི་མུ་མཐུད་ནས་འདུག་གནང་རོགས་གནང་བྱས། ཨ་ནི་འདིའི་ཐོག་ལ་ཅིག་ང་ཚོ་ཤེས་རིག་ལྷན་ཁང་ལས་ཁུངས་ཀྱི་ངོས་ནས་ཡང་འདིའི་ཐོག་ལ་ཅིག་རྒྱབ་སྐྱོར་ཞུ་དགོས་ཡ་དང་དེ་འདྲ་ཡོད་པ་ཡིན་ན་ང་ཚོས་ག་དུས་ཡིན་ནའི་དེ་ཞུ་གི་ཡིན་ལབ་ཞུ་ཡས་ཡིན། ད་ནས་མཐའ་མ་དེ་ད་གང་ལྟར་འདི་རེད་ཤག་བཀུར་འོས་སྤྱི་འཐུས་ད་ལྟ་ཁ་སང་འདིའི་སྔོན་ལ་ངེད་ཀྱི་གསལ་བཤད། གནས་ཚུལ་དེ་དང་འབྲེལ་བའི་གི་ཨ་ནི་གསལ་བཤད་ཕུལ་བའི་ཐོག་ལ། ངས་ཅིག་མ་རིང་པོ་ཞེ་པོ་ཅིག་ངས་ཕུལ་མེད་ར། དེ་འདྲ་སོང་ཙང་། ཏན་ཏན་རེད། ད་ལྟ་ང་ཚོ་སློབ་གྲྭའི་ནང་ལ་དགེ་རྒན་གྱི་ཤེས་ཚད་ཡག་པོ་ཡོང་ཡ་དེ་གལ་ཆེན་པོ་རེད། དགེ་རྒན་དེ་སློབ་ཁྲིད་ཡག་པོ་གནང་ཐུབ་ཡ་དེ་གལ་ཆེན་པོ་རེད། དེ་ལས་གལ་ཆེ་བ་ད་དགེ་རྒན་དེ་གི་ཚུལ་ཁྲིམས་སྲུང་ཡ་དེ་ཏན་ཏན་རེད། རེད་བ། ང་ཚོ་ལས་རིགས་ག་རེ་ཡིན་པ་ཡིན་ནའི་དགེ་རྒན་གྱི་ལས་ཀ་གཅིག་པོ་མ་རེད། ལས་རིགས་ག་རེ་ཡིན་པ་ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག Professional Standards རེད་བ། འདི་ནང་བཞིན་འདི་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་Professional Ethics ལབ་ཡ་དེ་སྲུང་བརྩི་ཞུ་དགོས་ཡ་དེ་གནད་འགག་ཆེན་པོ་ཡིན་པ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཅིག་གི་ད་ལྟའི་གི་གནས་ཚུལ་དེའི་ཐོག་ལ་ཡིན་པ་ཡིན་ནའི་རེད། ཅིག་གི་བཀུར་འོས་སྤྱི་འཐུས་ཀྱིས་གསུངས་ཟེར་བ་དེའི་ནང་ནས་ཅིག་གི་ཐོག་ལ་གནས་ཚུལ་མང་ང་ཕུལ་ཡས་དང་ཅིག་གི་ཐོག་ལ་ཅིག་མ་ཕུལ་ཡས་དེ་ཏག་ཏག་ཅིག་བསྡད་མི་འདུག་ལབ་ནས་གསུངས་སོང་། དེ་ད་ལྟ་སློབ་གྲྭ་ད་ག་རང་ཡིན་པ་ཡིན་ནའི་ར། ཁོ་རང་ཚོ་གི་ཅིག་སྒྲིག་ཁྲིམས་དང་མཐུན་པའི་གི་ཅིག་ཡང་ད་ཅིག་ཐག་གཅོད་གནང་དགོས་ཡ་དང་ལག་བསྟར་གནང་དགོས་ཡ་དེ་ག་ཅིག་གནང་ཤག་ད་ཅིག་ངས་སྔོན་ལ་ཞུས་པ་ནང་བཞིན་རེད། ཨ་ནི་དེའི་ཐོག་ལ་ར་ཅིག་ཡང་སྤུན་ཀྱག་ཚོ་གི་ཐོག་ནས་མོས་མཐུན་མེད་པ་དང་། བུ་མོ་དེ་མོ་རང་གི་ཐོག་ནས་ཡང་དེ་ལ་མོས་མཐུན་མེད་པ་དང་། ཕ་མའི་གི་ཐོག་ནས་མོས་མཐུན་མེད་པ་དེ་འདྲ་ཡིན་པ་ཡིན་ན། ང་ཚོ་ག་དུས་ཡིན་ནའི་དེ་ལ་བཀའ་ཤག་གི་ཐོག་ནས་ག་དུས་ཡིན་ནའི་དེའི་ཐོག་ལ་རྒྱབ་སྐྱོར་ཞུ་ཡས་དང་ར། ཨ་ནི་ཅིག་གི་དེའི་ཐོག་ནས་ཡང་ཅིག་གི་མོས་མཐུན་མེད་པའི་ཐོག་ནས་ཡང་ཅིག་ཁྲིམས་ལ་གཏུག་དགོས་ཡོད་ནའི་ང་ཚོའི་བཀའ་ཤག་ངོས་ནས་ནི་དེ་ཆ་ཚང་ཅིག་འགྲོ་སོང་བཏང་ཐུབ་ཡས་དང་རྒྱབ་སྐྱོར་ཞུ་ཡས་ཡིན་ལབ་ནི་དེ་ཅིག་ཞུ་ཡས་ཡིན། ཨ་ནི་ད་འདི་དང་སྦྲགས་ནས་ར། ཨ་ནི་ང་ཚོའི་སློབ་གྲྭ་ཁག་གི་ནང་ལ་ར་འདི་འདྲའི་གི་ད་ཅིག་བྱ་སྤྱོད་ག་རེ་ཟེར་དགོས་རེད། བཟང་པོ་མེད་པ་ཞུ་ར། འདི་འདྲའི་གི་བྱ་སྤྱོད་ཀྱི་རིགས་དེ་དངོས་གནས་ཅིག་གི་དགེ་བའི་གི་བཤེས་གཉེན་ཅིག་གི་ཐོག་ནས་འདི་གནང་པ་དེ་དངོས་གནས་དཔེ་ཚབས་ཆེན་པོ་ཚབས་ཆེན་པོ་མ་འགྲིག་པ་ར། དངོས་གནས་ཅིག་ཚད་ལས་འདས་པའི་བཟང་སྤྱོད་ཀྱི་ཚད་ལས་འདས་པའི། ད་ལྟ་ངས་འདི་སྔོན་ལ་ཞུས་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་Professional Ethics དཔེ་ཚད་ལས་བརྒལ་བ་ཅིག་རེད། འདི་དངོས་གནས་བློ་ཕམ་གྱི་གནས་ཚུལ་རེད། བློ་ཕམ་བྱུང་ལབ་ཞུ་ཡས་ཡིན་རེད་བ། ད་ཡིན་ནའི་འདིའི་ཐོག་ལ་ཅིག་ད་སློབ་གྲྭ་ད་ག་རང་གི་ཨ་ནི་ཅིག་གི་འཛིན་སྐྱོང་གི་ངོས་ནས་དེ་ལ་ཕྱག་བསྟར་གང་གནང་པ་དེ་ཨ་ནི་ཅིག་གི་དེ་གི་ཐོག་ལ་ཡང་ཅིག་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ ཡང་ཅིག་ག་རེ་གནང་དགོས་འདུག་ཅིག་མུ་མཐུད་ནས་ཅིག་མཇུག་སྐྱོང་གནང་དགོས་ཡ་ག་རེ་འདུག་འདི་ང་ཚོས་ཞུ་གི་ཡིན། འབད་བརྩོན་ཞུ་གི་ཡིན་ཞུ་གི་ཡིན་ལ་ཞུ་ཡ་ཡིན། འདི་གི་ཐོག་ནས་སློབ་གྲྭ་ཁག་ཚང་མའི་ནང་ལ་ཅིག་གི་ད་ལྟ་ངས་འདི་གི་ད་སྡིངས་ཆ་འདིའི་བརྒྱུད་ནས་ར་ངས་ཚང་མ་ལ་ད་མང་པོ་ཅིག་གསན་གྱི་ཡོད་པ་སོང་ཙང་ར་འདི་འདྲའི་གི་ཐོག་ལ་ར་ཅིག་སླད་ཕྱིན་འདི་འདྲའི་གི་རིགས་ཀྱི་གནས་ཚུལ་དེ་ཅིག་མ་ཡོང་བ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ར། ར་ད་འདི་མ་ཡོང་བ་གནང་བ་ལ་ར་ང་རང་ཚོ་ལས་བྱེད་སུ་ཡིན་པ་ཡིན་ནའི་ར་སོ་སོའི་གི་ཅིག་ཚུལ་ཁྲིམས་སྲུང་དགོས་ཡ་དང་སོ་སོའི་གི་ད་ཅིག་ལས་ཀའི་གི་ངོ་བོ་དང་འབྲེལ་བའི་ཐོག་ནས་ད་ཅིག་སྲུང་དགོས་ཡ་མང་པོ་ཅིག་ཡོད། དེ་གའི་ཚང་མ་དངོས་གནས་ཡུལ་ལུགས་ཚུལ་ལྡན་སྲུང་དགོས་ཡ་དེ་དཔེ་གནད་འགག་ཆགས་བསྡད་རེད། ལྷག་པར་དུ་དགེ་བའི་བཤེས་གཉེན་ཅིག་ཡིན་པའི་ཐོག་ནས་ར་ད་ད་ལྟའི་གི་གནས་ཚུལ་འདི་ར་ཅིག་དངོས་གནས་དགེ་བའི་བཤེས་གཉེན་ཅིག་གི་ཐོག་ནས་ཡོང་གི་ཡོད་པ་སོང་ཙང་ང་ཚོ་དགེ་རྒན་ཚང་མ་དངོས་གནས་ངོ་གནོང་དགོས་ཡ་གནས་ཚུལ་ཅིག་ཏུ་ཆགས་བསྡད་ཡོད་རེད་ར། དེ་འདྲ་སོང་ཙང་དེ་འདྲའི་གི་རིགས་དེ་ར་མ་ཡོང་ཡ་དེ་དངོས་གནས་ཚང་མའི་ངོས་ནས་འབད་བརྩོན་གནང་དགོས་ཡ་ར། ཅིག་གི་སློབ་གྲྭ་ཁག་གི་ནང་ལ་ད་ལྟའི་གི་ང་ཚོའི་གི་བྱིས་པའི་གི་འདི་བཙན་གཡེམ་དེ་འདྲའི་སྲུང་སྐྱོབ་ཀྱི་ཡང་ད་ཁྲིམས་འདིའི་ཐོག་འདི་ལག་ལེན་ཚགས་ཚུད་པོ་བྱས་ནས་གནང་དགོས་ཡ་དང་སློབ་གྲྭའི་ནང་ལ་ལས་བྱེད་ཚང་མ་ལ་འདིའི་ཐོག་ལ་ཡང་བསྐྱར་ཅིག་ཟབ་སྦྱོང་གནང་དགོས་ཡོད་ནའི་རེད། འདིའི་ཐོག་ལ་ཅིག་ག་རེ་ཞུ་དགོས་རེད། གོ་རྟོགས་འདི་ཡང་བསྐྱར་སྤེལ་དགོས་ཡ་འདི་གནད་འགག་ཆགས་བསྡད་ཤག་ར། ད་འདི་ལས་བྱེད་གཅིག་པུ་མ་རེད། ཕྲུ་གུ་ཚོ་ལ་ཡིན་ནའི་འདི་ཚང་མ་ཅིག་ཤེས་དགོས་ཀྱི་ཡོད་ར། ག་རེ་ཡིན་མིན་འདི་ཤེས་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ཅིག་ང་ཚོ་སློབ་གྲྭ་ཚང་མའི་ནང་ལ་འདིའི་ཐོག་ལ་དངོས་གནས་ཅིག་གི་གཟབ་གཟབ་གནང་དགོས་ཡ་དང་དེ་ཨ་ནི་ཅིག་ངེས་པར་དུ་ཨ་ནི་དེའི་ཐོག་ལ་ད་དུང་ཡང་བསྐྱར་ཅིག་གི་ངོ་སྤྲོད་གནང་དགོས་ཡ་དང་ལག་ལེན་ཚད་དང་ལྡན་པ་གནང་དགོས་ཡ་དེ་གལ་ཆེན་པོ་འདུག་ལ་འདི་གནང་རོགས་གནང་ལ་འདིའི་ཐོག་ནས་ངས་འདུག་འབོད་སྐུལ་ཞུ་ཡས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ཅི་དེའི་སྔོན་ལ་བཀུར་འོས་སྤྱི་འཐུས་གཅིག་གི་དྲི་བ་དེ་ནང་དྲི་བ་ཆ་ཚང་ང་ཅིག་ཞུ་ཡས་ལ་ཨ་ནི་ཡང་ད་འདས་པའི་ལོ་ཤས་ནང་ལ་ཨ་ནི་སློབ་གྲྭ་ཅིག་སྒོ་བརྒྱབ་པ་ག་ཚོད་བྱུང་ཡོད་རེད་གསུང་ཡས་དེ་ལ་ཨ་ནི་ད་ལྟ་ང་ཚོ་སམ་བྷོ་ཊ་སློབ་གྲྭའི་གི་ཁྱབ་ཁོངས་ནང་ལ་ཡོད་པའི་ནང་ལ་སློབ་གྲྭ་བཞི་ཅིག་ཏུ་ཆགས་བསྡད་ཤག་གཅིག་དེ་ཨ་ནི་ཡང་ད་ང་ཚོ་ཅོ་ཀུར་ལ་ཡོད་པའི་གཞིས་ཆགས་མ་གི་སྦེལ་ཀོབ་པི་ལ་ཡོད་པའི་འདི་ཆགས་བསྡད་ཤག་དེ་ནས་གཅིག་གང་ལྟར་སྤོག་རེ་སྤོང་ཞུ་གི་རེད། འདི་ཆགས་བསྡད་ཤག་དེ་ནས་གཅིག་སྒང་ཏོག་བྱས། དེ་ནས་ད་གཅིག་ད་ལྟ་བདེ་སྐྱིད་གླིང་། འདི་ང་ཚོའི་མ་སུ་རི་བོད་ཁྱིམ་གྱི་འཛིན་སྐྱོང་བ་ལ་འདུག་གནང་ཡོད་རེད། འདི་ད་འདི་ཡང་ད་ཉེ་ཆར་གྱི་བཀའ་མོལ་རེད་ཞུ་ཡས་ཡིན། འདི་ནས་བོད་ཁྱིམ་ནང་ལ་ཡི་གེ་བོད་ཁྱིམ་ལ་དྭགས་ནས་རེད་ཤག་དཔལ་ལྡན་ཚོགས་གཙོ་མཆོག་ལྕོག་ལམ་གསར་ནས་སློབ་གྲྭ་གཅིག་བྱས། དེ་ནས་ཡང་ད་བོད་ཁྱིམ་ཨ་གླིང་གི་སློབ་གྲྭ་ལ་འདུག་སློབ་གྲྭ་ཁག་གཉིས་ཅིག་བྱུང་ཤག་དེ་ནས་བལ་ཡུལ་ནང་ལ་སློབ་གྲྭ་ཁག་གཉིས་ཅིག་འདུག་སྒོ་བརྒྱབ་པ་བྱུང་ཤག་ལ་ནི་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་དོན་བྱ་སྤྱོད་ཐོག་ལ་ཨ་ནི་ཚིག་གཅིག་གཉིས་ཞུ་འདོད་བྱུང་སོང་། ཨ་ནི་ཐོག་མ་དེ་ལ་ང་ཚོ་དབྱིན་སྐད་ནང་ལ་བཤད་སྲོལ་ཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་བཀའ་འཁྲོལ་དང་སྦྲགས་ནས། Good teachers are costly, but bad teachers cost more ལབ་ནས་རེད་བ། ད་དོན་དག་འདི་ལ་དགེ་རྒན་ཡག་པོ་འདི་གོང་ཆེན་པོ་རེད། ཡིན་ན་ཡང་དགེ་རྒན་སྡུག་ག་འདི་དེ་བས་ཀྱང་གོང་ཆེ་གནས་ཀྱི་རེད་ལབ་ནས། ད་རྒྱུ་མཚན་དོན་དག་འདི་རེད། ཨ་ནི་ང་རང་ཚོ་ཕྱག་སྦྲེལ་སྤྱི་འཐུས་མང་ཆེ་བ་ཞིག་གིས་དགེ་རྒན་གྱི་གསོལ་ཕོགས་དང་འབྲེལ་བའི་བཀའ་མོལ་གནང་སོང་། འདི་ལ་100%མོས་མཐུན་ཞུ་གི་ཡོད། ཨ་ནི་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ཨ་ནི་འཇོན་ཚོད་དཔག་ཚོད་སྨྱུག་ཚོད་ཀྱིས་དཔག་པའི་གི་ཨ་ནི་འདི་ལ་ཅིག་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་ད་ཕྱོགས་གཞན་པ་འདི་ལ་དགེ་རྒན་སྡུག་ག་ལབ་ཡ་ཅིག་ཡོད་རེད་བ། དགེ་རྒན་སྡུག་ག་ད་ཁོང་རྣམ་པ་ཐོག་ལ་ང་ཚོ་གིས་ག་རེ་བྱས་འདུག་ཟེར་བ། ཁོང་ཚོ་ག་འདྲས་དགེ་རྒན་སྡུག་ག་རེད་ལབ་ནས་ངོས་འཛིན་དགོས་འདུག་དེའི་ཐོག་ལ་ལས་ཀ་ག་རེ་བྱས་འདུག་ལབ་ནས། ད་འདི་གནད་འགག་ཆེན་པོ་ཅིག་རེད་བསམ་གི་འདུག་ང་རང་ཚོ་ཤེས་ཡོན་གྱི་ད་སྲིད་བྱུས་ནང་ལོགས་ལ། རྒྱུ་མཚན་ག་རེ་རེད་ལབ་ནས་ཞུ་བ་ཡིན་ན། དགེ་རྒན་སྡུག་ག་འདི་གི་ད་ག་ཚོད་ངོས་འཛིན་སྟངས་དེ་རེད་བ། གཙོ་བོ་དེ་ད་ལྟ་དཔལ་ལྡན་བཀའ་བློན་མཆོག་གིས་གསུངས་གནང་སོང་། Data driven དང་ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ཆ་བཞག་པ་ན་ཁོ་རང་ཚོ་དགེ་རྒན་གཅིག་གི་ལོ་འདི་གི་ནང་ལོགས་ཀྱི་རི་ཛལ་གྱི་དཔག་ཚོད་ཀྱིས་ཁོང་ཚོ་ལ་ཨ་ནི་དགེ་རྒན་ཡག་ག་དང་སྡུག་ག་དེ་ཚོ་ངོས་འཛིན་སྟངས་དེ་འདྲ་འདྲ་བོ་བྱས། དེ་གི་མཉམ་དུ་ཡ་གཙོ་བོ་སློབ་ཕྲུག་དེ་ཚོ་གི་ཨ་ནི་ཕིཌ་བེག་ཡོད་རེད་བ་ལ། ཁོང་ཚོ་གི་ དགེ་རྒན་འདི་གི་བསླབ་སྟངས་དང་ལྟ་ཚུལ་ག་འདྲས་འདུག་འདི་བྱས་ཏེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་གང་ལྟར་མཐར་དོན་ཁོང་སྤུ་གུ་སློབ་ཕྲུག་འདི་ཚོ་གི་ཨ་ནི་ཁ་ཐུག་ཁོ་རང་ལོངས་སྤྱོད་མཁན་དེ་སྤུ་གུ་ཚོ་ཡིན་དུས་སྤུ་གུ་འདི་ཚོ་གི་བསམ་ཚུལ་དགེ་རྒན་འདི་ག་ལ་ག་འདྲས་ཅིག་རེད་འདུག་མ་རེད་འདུག་འདི་ཡང་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བསམ་གྱི་འདུག་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ད་དགེ་རྒན་སྡུག་ག་འདི་མེད་པ་ཆགས་པ་ཡིན་ན་ཨ་ནི་ང་ཚོ་གི་དཀའ་ངལ་ཆེ་ཤོས་གཙོ་བོ་དེ་ད་ལྟ་ང་ཚོ་སློབ་གྲྭ་ནང་ལོགས་ལ་སྤུ་གུ་ཉུང་ཉུང་ཆགས་འདུག་ལབ་དེ་རྒྱུ་མཚན་གཙོ་བོ་གཅིག་དེ་ད་སྤྱིར་བཏང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་འབོར་ཉུང་རུ་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་ཡོད་པ་དེ་ཚོ་ཡང་སྤུ་གུ་ཕ་མ་དེ་ཚོ་སློབ་གྲྭ་གཞན་པ་ཡག་དེ་ཚོ་ནང་བླུག་གི་འདུག་བ། དགེ་རྒན་སྡུག་ག་དེ་མེད་པ་ཆགས་པ་ཡིན་ན་སློབ་གྲྭ་དེ་རང་བཞིན་གྱི་ཡར་རྒྱས་འགྲོ་དུས་སུ་ཕ་མ་དེ་ཚོ་ཡིན་ནའི་ཚུར་སློབ་གྲྭ་ནང་ལ་བླུག་ཡས་ཀྱི་ལམ་ཁ་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ནས་དགེ་རྒན་སྡུག་ག་དེ་ནང་ལོགས་ལ་ག་འདྲས་བྱས་ནས་ཁོ་ཚོ་ཡག་པོ་བཟོ་དགོས་འདུག་ལབ་ན་གཙོ་བོ་དེ་ད་ལྟ་ཟབ་སྦྱོང་སྤྲད་ཡ་རེད། དེ་ག་ནང་བཞིན་གྱི་དགེ་རྒན་ཁོང་རང་གི་ངོས་ནས་འཛིན་གྲྭ་ཅིག་སློབ་ཁྲིད་མ་བྱེད་སྔོན་ལ་ཁོ་རང་གིས་སྔོན་ནས་ཁོ་རང་ག་རེ་ཟེར་གྲ་སྒྲིག་བྱས་ནས་དེ་རིང་ངས་སྤུ་གུ་དེ་ཚོ་ལ་དེ་འདྲ་དེ་འདྲ་ཅིག་བསླབ་ཀྱི་ཡིན་ད་ལབ་ནས་སྔོན་ནས་ཁོ་རང་སྦྱོང་བརྡར་བྱས་ནས་སླེབས་དགོས་དེ་དཔེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་དགེ་རྒན་ཁོ་རང་ཚོ་གི་སྤྱི་བཏང་གི་ཁོ་རང་མི་ཚེ་སྐྱོད་སྟངས། དེ་ག་ནང་བཞིན་དོ་སྣང་བྱེད་སྟངས། ད་གསར་འགྱུར་ཁག་རེད། དེབ་ཀློག་ཡ། དེབ་ཀློག་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཡོད་དུས་དགེ་རྒན་ཁོང་རང་དང་པོ་ཉིད་ལ་དེབ་ཀློག་ཡའི་གོམས་གཤིས་ཡོད་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་ད་དེང་སང་སྤྱི་ཚོགས་ནང་ལོགས་འདི་ཅིག་ཡོད་རེད། ད་སྤུ་གུ་ཡག་པོ་དང་སྤུ་གུ་རྩེ་ཕུད་ཀྱི་སྤུ་གུ་འདི་ཚོ་ལ་ཡི་གེ་བསླབ་པ་དཔེ་གལ་ཆེན་པོ་རེད། ག་རེ་བྱས་ན་ཁོ་རང་ཚུར་ཕ་གི་ནས་དོ་སྣང་སྤྲད་ཡོང་དུས་དགེ་རྒན་འདི་གའི་རང་བཞིན་གྱི་དབྱིངས་དང་ཅིག་དོ་སྣང་སླེབས་ཏེ་ཕ་གི་འདི་ལ་བསླབ་པ་ལ་དཔེ་ལས་སླ་པོ་ཡོད་རེད། ད་དཀའ་ལས་ཁག་ས་དེ་ག་རེ་རེད་ལབ་ན་སྤུ་གུ་ཁྲེབ་ཏོ་འདི་ཚོ་རེད། བ་ལ་བསྡད་བཞིན་གྱི་སྤུ་གུ་དེ་ད་average ལབ་ད་below average ལབ་ཟེར་གསུངས་པ་ནང་བཞིན་རེད། ཁོང་རྣམ་པ་ལ་ག་འདྲས་བྱས་ནས་ཡ་བསླབ་བྱ་བརྒྱབ་བྱས་སློབ་སྦྱོང་ལ་དོ་སྣང་སླེབས་ཐུབ་ཡས་ཀྱི་ད་དེ་ལ་དངོས་གནས་སོ་སོ་གི་ཐོག་ནས་སི་ཀིལ་དགེ་རྒན་ཁོ་རང་ལ་དགོས་ཡས་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ད་དེ་དང་མཚུངས་ནས་ང་ཚོ་གི་དེང་སྐབས་ང་ཚོ་ག་རེ་ཟེར་ད་སྤུ་གུ་གཟེངས་སུ་ཐོན་པ་ལ་ག་རེ་ཟེར་ཅིག་གསོལ་རས་གནང་ཡ་ད་འདི་ཚོ་ལ་དེ་འདྲས་ཡིག་ཅིག་ཡང་ང་ཚོ་གི་བཀའ་ཤག་གི་ཐོག་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་ལ་ངེད་ཀྱིས་ཞེ་དྲག་ཞེ་དྲག་དམིགས་ཡུལ་གང་མཐོང་མི་འདུག་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། རྩེ་ཕུད་ཀྱི་སྤུ་གུ་ཚོ་སྤྱི་བཏང་ནས་རང་བཞིན་གྱི་ཁོ་རང་ཚོ་ཕ་མ་ཡ་དེ་ཚོ་སློབ་སྦྱོང་ཡོད་མཁན་བྱས། དེ་ག་ནང་བཞིན་གྱི་མཐུན་རྐྱེན་ཡག་པོ། ཁོ་རང་གི་སློབ་སྦྱོང་ལ་དབྱིངས་ཡོད་རྒྱུ། མགོ་ཚོས་པོ། རང་བཞིན་གྱི་ཀླད་པ་ཏོག་ཙམ་ཡག་ག་ཡོད་རྒྱུ་དེ་ཚོ་རང་བཞིན་གྱི་ཁོ་རང་བརྒྱ་ཆ་70 བརྒྱ་ཆ་80 85 90 དེ་འདྲས་སླེབས་ཚར་རེད། ངས་ནི་ཁོ་རང་ལ་ཡོད་རེད། རྒྱུ་མཚན་པ་ཚོ་ད་བཀའ་ཤག་གི་འདི་ག་ལ་ཤུགས་རྒྱག་སྒོར་མོ་འབུམ་གཅིག་གསོལ་རས་གནང་དགོས་ན་གང་ལྟར་ག་རེ་བྱས་པ་ཡིན་ན་ཁོ་ད་ག་ཚོད་ཤུགས་བརྒྱབ་ན། བརྒྱ་ཆ་90 ནས་100 བར་དུ་སླེབས་ཡ་ཡོད། མ་གཞི་འདི་ལྷག་100 ལས་ལྷག་སུ་འགྲོ་ཡ་ཡོད་མ་རེད་བ། བྱེད་དུས་བརྒྱ་ཆ་10 འདི་ནང་ལོགས་ལ་བཀའ་ཤག་གིས་འབད་བརྩོན་གནང་གི་ཡོད་རེད། ད་འདི་དེ་ཕར་བཞག་བྱས་སྤུ་གུ་སློབ་སྦྱོང་སྐྱོ་བ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཁོ་བརྒྱ་ཆ་35 40 ལྷག་བསྡད་ཀྱི་ཡོད་རེད། བརྒྱ་ཆ་35 ནས་40 ནས་བརྒྱ་ཆ་100 བར་དུ་ཡར་འཁྱེར་སླེབས་ཐུབ་པ་ཡིན་ན་བརྒྱ་ཆ་60 སྒང་ལ་ལས་ཀ་བྱེད་ཡ་ཡོད་རེད། བྱེད་དུས་ལས་ཀ་བྱེད་ས་གི་ས་ཆ་དེ་མང་ག་ཡོད་རེད། དེ་ག་ནང་བཞིན་གྱི་སྤུ་གུ་གི་གྲངས་ཀ་ཡིན་ན་ཡང་མང་ག་ཡོད་རེད། རྩེ་ཕུད་ཀྱི་སྤུ་གུ་གཅིག་གཉིས་གསུམ་བཞི་ལྔ་བཟོས་ཀྱི་རེད། འཛིན་གྲྭ་ནང་ལོགས་སྤུ་གུ་20 ཡོད་དུས་གཞན་པ་གི་སྤུ་གུ་15 དེ་ག་ལ་ལས་ཀ་ཕྱག་ལས་གནང་ཐུབ་པ་ཡིན་ན། ཕྱག་ལས་གནང་ས་གི་གོ་སྐབས་དང་མི་འབོར་ཡང་མང་ག་ཡོད་རེད། དངོས་གནས་དེ་འདྲས་ཅིག་གི་ཐོག་ལ་ང་ཚོ་གི་ཅིག་ག་རེ་ཟེར་གྲུབ་འབྲས་ཅིག་སྟོན་ཐུབ་པ་ཡིན་ན་འདི་དངོས་གནས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་ག་ནང་བཞིན་གྱི་སྤུ་གུ་ད་འདི་སློབ་སྦྱོང་ཏོག་ཙམ་སྡུག་ག་འཕྲད་ག་ལ་བརྩི་དགོས་རེད་བ། དེ་ཚོ་ལ་ཡང་ཅིག་ང་ཚོ་དགེ་རྒན་དེ་ཚོ་གི་ག་རེ་བསླབ་བྱ་རྒྱབ་སྟངས་ཡིན་ནའི་སློབ་གསོ་གནང་སྟངས་དེ་ཚོ་ལ་ཡིན་ནའི་ད་ཁོ་ཚོས་ཁྱོད་ཚོ་ཞེ་དྲག་དོ་སྣང་མ་བྱེད། ཞེ་དྲག་བྱེད་ར་མ་བཞག་བཞག་ཡ་དེ་རྦད་ཁོ་རང་བསམ་བློ་བཏང་སྟངས་ནོར་འཁྲུལ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན། དེང་སང་གི་སྙན་གྲགས་ཆེ་བ་བིལ་གེ་ཊསི་ལབ་ཡ་རེད། དེ་ག་ནང་བཞིན་སི་ཊིབ་ཇོབ་དང་ཁོང་ཚོ་སློབ་གྲྭ་ཐོན་མ་ཐོན་དེ་གི་འགྲོ་བཞག་མཁན་དེ་འདྲ་མི་དེ་འདྲ་རེད་དེ། ད་དེང་སང་ག་རེ་ཟེར་ད་ཁོང་ཚོ་སྐད་གྲགས་ཆེན་པོ་དང་དངོས་གནས་ད་འཛམ་བུ་གླིང་ནང་ལོགས་ལ་ད་བྱས་རྗེས་བཞག་ནས་འགྲོ་བཞག་མཁན་དེ་འདྲ་ཁོང་ཚོ་ཆགས་བསྡད་ཀྱི་ཡོད་དུས། སློབ་ཕྲུག་འཛིན་གྲྭ་ནང་ལ་ད་ལྟ་བརྒྱུད་ལམ་འདི་གི་ཐོག་ནས་ངས་སློབ་ཕྲུག་རྣམ་པ་ཚོ་སློབ་སྦྱོང་ལ་ཞེ་དྲག་ཨང་ཀི་ལེན་ཐུབ་མཁན་མེད་མཁན་དེ་ཚོ་ཡིན་ན་སེམས་ཤུགས་ཆག་ཡ་ཡོད་མ་རེད། ཁྱེད་རང་ཚོ་ཚང་མ་ལ་ཀླད་པ་གཅིག་པ་དང་གཅིག་མཚུངས་དང་དེ་ག་ལ་འཇོན་ཐང་དེ་ཚོ་ཚང་མ་ཁྱེད་རང་ཚོ་གི་ནུས་པ་དེ་བཏོན་མ་བཏོན་གྱི་ཁྱད་པར་ཅིག་ཡོད་རེད། མ་གཞི་ཁྱེད་རང་ཚོ་ཁོང་ཚོ་ཨང་ཀི་ཡག་ག་ལེན་མཁན་དང་ག་རེ་ཟེར་ད་ནུས་པ་དེ་གཅིག་པ་གཅིག་རྐྱང་ཡོད་རེད། འོ་དེ་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་དེ་གནད་དོན་གཞན་པ་ཅིག་ལ་ང་རང་ཚོ་ད་དེ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་མེད་གང་ཤེས་ཏེ། ཡིན་ནའི་ང་རང་ཚོ་དམིགས་བསལ་གྱི་སྤྱི་འཐུས་རྣམ་པ་རེད། ང་ཚོ་ཕྱོགས་ཕྱོགས་ཕེབས་བསྡད་ཀྱི་ཡོད་རེད། ས་གནས་ཁག་ལ། དེ་ཚོའི་ནང་ལོགས་ལ་སློབ་གྲྭ་ཁག་དང་གཞིས་ཆགས་ཁག་ཕེབས་བསྡད་ཀྱི་ཡོད་རེད། དགོན་སྡེ་ཁག་ཨ་ནི་ང་ཚོ་ཀོ་ལེཇ་ཡུ་ནི་ཝར་སི་ཊི་ནང་ལོགས་ལ་སློབ་གྲྭ་ཕྲུ་གུ་དེ་ཚོ་ན་དུས་ཚོད་སྟབས་བསྟུན་བྱས་ནས་ཁོང་ཚོ་རྣམ་པ་ལ་བཅར་ཐུབ་ཡས་དེ་ཡང་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་རེད་བ། དེ་ཅིག་ཡིན། ཨ་ནི་ང་ཚོ་འཚམས་གཟིགས་ལ་སྤྱིར་བཏང་འཚམས་གཟིགས་རེད། ཕྱོགས་བསྐྱོད་ཁག་ལ་ཕེབས་བསྡད་དུས་སྐབས་སུ། དགེ་རྒན་ཁག་ཅིག་རེད། ཨ་ནི་ག་རེ་སློབ་སྤྱི་དང་ཁོང་ཚོ་གི་ཁང་པ་དང་ཅིག་ཁོང་ཚོ་གི་གློག་ཀླད་དང་འདི་ཚོ་མཐུན་རྐྱེན་ཞེ་པོ་སྟོན་གྱི་འདུག་དེ་འདྲས་རྐྱང་རྐྱང་སྟོན་ནས་དུས་ཚོད་ཆུ་ཚོད་1-2 དེ་དེ་ག་རང་སྐོར་ར་འདྲ་རྒྱབ་རྫོགས་འགྲོ་གི་འདུག་འདི་ཚོ་ནང་ལ་ང་ཚོ་སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། འཛིན་གཙོ་རྣམ་པ་གང་དེ་ན་མ་ཕེབས་རོགས་བྱེད་ཟེར་བ། འཛིན་ཁང་ནང་ལོགས་ལ་རང་འགྲོ་བྱས་ཨ་ནི་སྤུ་གུ་ཚོ་ལ་ག་རེ་ལབ་དགོས་འདུག་སྤུ་གུ་མཉམ་དུ་སྐད་ཆ་བཤད་ནས་ཁོ་ཚོ་གི་སློབ་སྦྱོང་གི་གནས་ཚད་དེ་ཧ་གོ་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་སྔ་འདྲ་བོ་བྱས་ན་གཞན་དབང་སྟབས་བསྟུན་འདྲ་བོ་རེད། ད་ད་ལྟ་ང་རང་ཚོ་ཚང་མ་ག་རེ་ཟེར་ད་སོ་སོ་གི་འགན་དབང་དང་ཚང་མ་ཡོད་དུས་ད་འདི་ག་ལ་ང་ཚོ་གོམ་པ་རྒྱབ་ཡ་དེ་ད་གསར་པ་ཅིག་ཡིན་དུས་ཚང་མ་གི་རེ་བ་ཤུགས་ཆེན་པོ་ཡོད་དུས་ད་འཐུས་ཤོར་མེད་པ་ཅིག་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་ད་ང་ཚོ་གི་སློབ་ཡོན་སྤྲད་ཡ་རེད། ཨ་ནི་ད་ལྟ་ག་རེ་ཞུ་དགོས་རེད། འདི་མི་ཚེའི་མདུན་ལམ་ཀ་རི་ཡར་ཀའུན་སི་ལིང་དེ་ཚོ་ཚང་མ་ཤིན་ཏུ་ནས་གལ་ཆེན་པོ་རེད། ཡང་འདི་ལ་དམིགས་བསལ་གྱི་ཡང་ཅིག་སློབ་གྲྭ་རེ་རེ་ལ་ཨ་ནི་མི་རེ་རེ་བཞག་ཡ་དེ་ཚོ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ཡིན་ན་ལས་ད་གང་ལྟར་ཀྱང་དགེ་རྒན་གཅིག་འདི་ཡར་འདུག་སེ་བདམས་བྱས་དམིགས་བསལ་ཁོ་རང་གི་ཅིག་འདི་འབྲེལ་བ་བྱེད་ཡ་དང་ཁོ་རང་གི་འགན་འཁུར་ནས་ལོ་རེ་ལ་ཐེངས་རེ་རེ་དམིགས་བསལ་གྱི་འཛིན་གྲྭ་ད་འཛིན་གྲྭ་བརྒྱད་པ་རེད། 9པ་རེད། 10པ་རེད། 11 12དེ་ཚོ་ལ་བསླབ་སྟོན་བྱས་ཏེ་ལམ་སྟོན་བྱས་ཏེ་དཔེ་གལ་ཆེན་པོ་གནད་འགག་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་སློབ་སྦྱོང་ལ་དབྱིངས་སླེབས་ཐུབ་ཡ་རེད་བ། དེབ་ཀློག་ཐུབ་ཡ་ད་ལྟ་སྤྱི་འཐུས་རྣམ་པ་མང་པོས་གསུངས་སོང་། དེབ་ཀློག་ཡ་ལ་དབྱིངས་ཞུགས་ཡ་ད་དེ་ཚོ་ཚང་མ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་གི་རྗེས་ལ་ཡང་འདི་གནས་ཚུལ་ད་ལྟ་ང་ཚོ་ད་གླེང་སློང་བྱུང་ཟིན་པ་ད་ལྟ་ད་ཅིག་བཙན་གཡེམ་བྱེད་ཡ་དང་ལ་སོགས་པ་དེ་འདྲས་རེད་འདུག་ང་ཚོ་ད་ང་རང་འདྲ་བོ་ཆ་བཞག་ན་གཞིས་ཆགས་ཁག་ནས་རེད། ཨ་ནི་ཅིག་སློབ་གྲྭ་དེ་ཚོ་ཚང་མ་ང་ཚོ་ད་ལྟ་གཏན་འཇགས་སློབ་གྲྭ་འགྲོ་སྟངས་ཡིན་དུས་ད་ང་དང་ང་ནང་བཞིན་གྱི་སྤུ་གུ་ད་ལྟའི་འགྲོ་སྟངས་ཚང་མ་གཅིག་པ་གཅིག་རྐྱང་རེད། ད་ཚ་བོ་ཚ་བོ་རེད་བ། ཞེ་དྲག་ཞེ་དྲག་ད་ཞེ་དྲག་རྙིང་པ་ཟེར་མཁན་མ་རེད། བྱེད་དུས་ཙམ་པ་ལ་ང་ཚོ་གི་སྤུ་གུ་གི་གཏན་འཇགས་སློབ་གྲྭ་ནང་ལོགས་ལ་ཨ་ནི་ཉལ་ཁང་དེ་འདྲ་ཡོད་རེད། སྤུ་གུ་ཆུང་བ་འཛིན་གྲྭ་ལྔ་པ་དྲུག་པ་ལ་ལོ་10 11་12་སུ་དམིགས་བསལ་གྱི་བུ་གི་ཉལ་ཁང་ལབ་ན་ཁོང་རྣམ་པ་ལ་བུ་རྒན་པ་ཅིག་མ་རྒན་བདག་འདྲ་བོ་ཅིག་བསྐོས་ཡ་དང་དེ་ག་ནང་བཞིན་གྱི་དེའི་ནང་ལ་ཕྱག་ལས་གནང་མཁན་གྱི་སི་ཊཱཕ་བུ་སི་ཊཱཕ་དེ་འདྲ་བཞག་ཡ་དེ་ཚོ་ཨ་ནི་དེང་སང་ད་སྤྱི་ཚོགས་དེ་དེ་འདྲའི་ཆགས་ཀྱི་ཡོད་དུས་དེ་ཚོ་ཉེན་ཁ་ཆེན་པོ་ཡོད་དུས་བྱུང་ན་དེ་རིང་ནས་བཟུང་བྱས་ནས་བུ་མོ་ལས་ཀ་བྱེད་མཁན་ཚང་མ་བུད་མེད་ཡིན་པ་ཞིག་བུད་མེད་ལ་ལས་ཀ་རག་ཡ་ད་གང་ལྟར་བུད་མེད་ནུས་སྟོབས་དང་དེ་ཚོ་འབྲེལ་བ་ཆགས་འགྲོ་གི་འདུག་བ། དེ་འདྲས་ཅིག་ཆགས་བྱས་དམིགས་བསལ་གྱི་སྤུ་གུ་ཆུང་ཆུང་དེ་ཚོ་ལ་སྲུང་སྐྱོབ་གནང་ཐུབ་ཡ། དེང་སང་པི་ཌོ་ཕའིལ་ལབ་ཡ་དེ་ཚོ་ད་སྤྱི་ཚོགས་མང་ཆེ་ནང་ལ་ཡོད་དུས་ཁོ་ཚོ་དེ་ཚོ་ལ་གཟབ་གཟབ་གནང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་སྤུ་གུ་གི་ཉལ་ཁང་ནང་ལོགས་ལ་སུ་འགྲོ་ཆོག་གི་ཡོད་མེད་དེ་ཚོ་ཚང་མ་རེད་བ། སྤུ་གུ་རྒན་པ་ཚོ་འགྲོ་ཆོག་གི་ཡོད། ཆུང་ང་གི་ཉལ་ཁང་ནང་འགྲོ་ཆོག་གི་ཡོད་མེད། དགེ་རྒན་སུ་དང་སུ་འགྲོ་ཆོག་གི་ཡོད་མེད། ཨ་ནི་དམིགས་བསལ་གྱི་བུད་མེད་བུ་མོ་གི་ག་རེ་ཟེར་སློབ་ཕྲུག་ཚོ་གི་ཉལ་ཁང་དེ་ཚོ་ནང་ལ་ཡང་ཅིག་འགན་འཛིན་བྱེད་མཁན་ལས་ཀ་བྱེད་མཁན་ཚང་མ་ག་རེ་ཟེར་ད་དགེ་རྒན་རྒན་ལགས་བུ་དེ་ཚོ་ཡིན་ན་དེ་ཚོ་ཆོག་གི་མེད་བ། དེ་ཚོ་ཚང་མ་སྒྲིག་གཞི་བརྟན་པོ་ཅིག་ངེས་པར་དུ་བཟོ་དགོས་འདུག་ལབ་ནས་འོ་དེ་ཞུ་ཡ་ཡིན། འོ་དེ་ག་རང་ཡིན། ཐུགས་རྗེ་ཆེ་གནང་། སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་ལོ་2019-20ལོ་ཡི་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་བཀའ་འཁྲོལ་གྱི་ལས་རིམ་འབྲེལ་བའི་ཚིག་ཁ་ཤས་ཞུས་ན་བསམ་སོང་། དང་པོ་འདི་ལ་སྤྱི་བཏང་ད་དཔལ་ལྡན་བཀའ་བློན་མཆོག་ནས་ལན་འདེབས་ཕེབས་པ་གཞིར་བཟུང་གིས་དབུས་བོད་སློབ་འཛིན་ཚོགས་ནས་ད་ཚུར་རྩིས་ལེན་ལྷག་བསྡད་པའི་སློབ་གྲྭ་དྲུག་འདི་སྐོར་ད་ལན་འདེབས་གསལ་པོ་རུ་བྱུང་སོང་། འདི་ཐོག་ལ་འབད་བརྩོན་གནང་གི་ཡིན། གང་མགྱོགས་མགྱོགས་ཚུར་ལེན་ཐུབ་ཡ་དང་རྒྱ་གར་གཞུང་ནས་ཚུར་ཞལ་བཞེས་ཐོབ་བསྡད་འདི་2021གི་ནང་ཚུད་ཚུར་སྤྲད་ཡ་དེ་འདྲ་ཞལ་བཞེས་ཐོབ་བསྡད་དགོས་ས་རེད། འདི་ལ་དེས་ཐུགས་འགན་ཆེ་བཞེས་ཐོག་བཞེས་ནས་བྱས་གང་མགྱོགས་མགྱོགས་རྩིས་ལེན་བ་འདྲ་བོ་བྱས་ན་འདི་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་འདྲའི་འབོད་སྐུལ་ཞུ་འདོད་བྱུང་སོང་། ད་ད་ལྟ་དོགས་འདྲི་བྱས་ཞེས་པ་ལ་ད་ད་ལྟ་སམ་བྷོ་ཊ་ཁྱབ་ཁོངས་ཡོད་པའི་དགེ་ལས་མང་པོ་ཞེ་པོ་ཅིག་གསར་པ་ཡར་བཅུག་གནང་ཡོད་རེད། འདི་སྔོན་ལ་བཅུག་གནང་ཡོད་རེད། ཉེ་ཆར་དགེ་ལས་ད་158ཡར་བཅུག་གནང་ཡོད་ནང་ནས་ཕལ་ཆེར་དུ་ད་ཆོས་འགལ་ཐོག་ལ་བསྐོས་བཞག་ཡོད་ས་རེད། འདི་འདྲ་ཡིན་དུས་སློབ་གྲྭ་འདི་ཚུར་རྩིས་ལེན་མ་ཚར་བར་དུ་ཁོང་ཚོ་ཆོས་འགལ་རང་ལ་བསྐོས་ནས་བཞག་བཞག་ཡིན་ན་ག་འདྲ་ཡིན་ན་འདི་ཐོག་ལ་ཁ་གསལ་པོ་ཐོག་ནས་ལན་འདེབས་གནང་བ་འདྲ་བོ་བྱས་ན་ཕན་ཐོགས་ཡོང་ས་རེད། སྤྱི་བཏང་གི་ད་དགེ་རྒན་ཚོ་གི་ཡིན་ན་ལས་བྱེད་ཚོ་ཡིན་ནའི་ད་ལྷག་བསམ་དང་འདི་ཐོག་ལ་ཞུམ་པ་མི་འདུག་དེ་ཡིན་ནའི་འདི་ཐོག་ལ་ཚོར་བ་འདྲ་བོ་ཞིག་མེད་པ་འདྲ་བོ་ཞིག་གནས་སྟངས་འདྲ་བོ་ཞིག་མ་རེད་ཤག་དགེ་རྒན་མང་དག་ཞིག་འདི་འདྲ་ཞིག་ཆོས་འགལ་ཐོག་བསྐོས་བསྡད་ཀྱི་ཡོད་དུས་དུས་ཚོད་ཡུན་རིང་པོ་ཞིག་ལྷག་པ་འདྲ་བོ་ཞིག་ན། དེ་ནས་སློབ་གྲྭ་འདི་ལ་དེའི་ཚུར་ཤོར་འགྲོ་ཡས་ཀྱི་ཉེན་ཁ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་རབ་བྱུང་བ་འདྲ་བོ་བྱས་ན་དཀའ་ངལ་ཆེན་པོ་འདྲ་བོ་ཞིག་མེད་པ་འདྲ་བོ་བྱས་ན་དེ་ཆོས་འགལ་རྣམས་ཚུར་གཏན་འཇགས་ལ་བཀོད་ཐུབ་པ་འདྲ་བོ་བྱས་ན་ཕན་ཐོགས་ཆེན་པོ་ཡོང་ས་རེད། འདི་ཐོག་ལ་འབད་བརྩོན་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་འདོད་བྱུང་སོང་། དེ་ནས་སམ་བྷོ་ཊ་ཁྱབ་ཁོངས་ད་ཉེ་ཆར་སློབ་གྲྭ་བརྒྱད་རྩིས་ལེན་རེད། འདི་སྔོན་ལ་སློབ་གྲྭ་ཚང་མ་དེ་འདྲ་ཞིག་སློབ་གྲྭ་མང་དག་ཞིག་རྩིས་ལེན་ཡོད་རེད། འདི་ཚོ་གི་གནས་སྟངས་སྐོར་ལ་ད་ལྟའི་སྤྱི་བཏང་གི་སློབ་སྦྱོང་གི་གནས་ཚད་ཡིན་ནའི་རེད། ཁོར་ཡུག་ཡིན་ནའི་རེད། དགེ་རྒན་དང་སྤུ་གུ་གི་བར་དུ་འབྲེལ་བ་ཡིན་ནའི་རེད། དགེ་རྒན་དང་ཕ་མའི་བར་དུ་འབྲེལ་བ་ཡིན་ནའི་རེད། འདི་དཔེ་མི་སྲིད་ཀྱི་བཟང་ཕྱོགས་ཐོག་ལ་འདི་འདྲ་ཞིག་ཆགས་བསྡད་ཤག་ཕྱོགས་ཡོངས་ཀྱི་ད་ས་གནས་འདྲ་མིན་ལ་འགྲོ་བའི་གོ་སྐབས་བྱུང་སོང་། སོ་སོ་གྲོགས་པོ་བརྒྱུད་ནས་བྱས་དེ་འདྲ་ཞིག་ནས་དྲི་བ་དྲིས་ཡང་བྱུང་སོང་། འདི་འདྲ་ཡིན་དུས་ད་འདི་ཚོ་ལན་འདེབས་པ་ཡིན་ཚོ་ཤེས་ཡོན་དེ་ག་ས་ཅི་སྟེ་ཐོག་ནས་དཔེ་མི་སྲིད་ཡག་པོ་ཆགས་བསྡད་ཤག་འདི་ལ་བསྔགས་བརྗོད་དང་ད་འགོ་ལས་གཙོས་པའི་ཚང་མ་སློབ་སྤྱི། དགེ་རྒན་འཛིན་སྐྱོང་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། འདི་ཡག་པོ་ཆགས་པ་བཀའ་དྲིན་ལ་བརྟེན་ནས་བྱས་སྔོན་མ་ཕྲུ་གུ་མང་པོ་ཞེ་པོ་ཅིག་སྒེར་པ་སློབ་གྲྭ་ལ་བཏང་བསྡད་དང་སློབ་གྲྭ་ཕྱི་ལོགས་བཏང་བསྡད་དང་འདི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། འདི་ཚང་མ་ཚུར་ཕྱིར་འཐེན་གནང་ནས་བྱས་སོ་སོ་རང་ཁོངས་སློབ་གྲྭ་ལ་བཏང་ཡས་ཀྱི་ཡིད་ཆེས་སླེབས་པ་འདི་ཁོར་ཡུག་འདི་བསྐྲུན་ཐུབ་ཡས་འདི་གཟི་བརྗིད་ཞེ་པོ་ཅིག་རེད་བསམ་གྱི་འདུག་ང་ཚོ་དགོས་པ་རྒྱུ་མཚན་དམིགས་ཡུལ་ཡོད་གཞི་བཟུང་གིས་འདི་འདྲ་ཞིག་ཁོར་ཡུག་བསྐྲུན་ཐུབ་ཡས་འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་འདོད་བྱུང་སོང་། དེ་ནས་ད་དོན་ཚན་གཉིས་པ་འདི་ད་སྤྱི་བཏང་གི་དམའ་རིམ་འཛིན་གྲྭ་དང་པོ་ནས་ལྔ་པ་བར་གྱི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་སྤྱི་བཏང་གི་སྲོལ་རྒྱུན་གྱི་ཚུལ་དུ་བྱས་ནས་བྱས། རྒྱ་ཅོག་ཡིན་ན་དམའ་བོ་བཟོ་ཡས་དང་སློབ་ཕྲུག་ཚོ་ས་ལ་བསྡད་ཡས་ཀྱི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་དེ་སྤྱི་བཏང་གི་འཕྲོད་བསྟེན་དང་འབྲེལ་བ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་རབ་བྱུང་བ་འདྲ་བོ་བྱས་ན། ཤིང་ལེབ་དེ་འདྲ་བཏིང་ནས་བྱས་འཛིན་ཁང་ནང་དེ་ནས་སྲོལ་རྒྱུན་གཞིར་བཟུང་གི་བཟོ་ཡ་འདྲ་བོ་བྱས་ན་ཕྲུ་གུ་གི་འཕྲོད་བསྟེན་ལ་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ད་ཡང་ཤིང་ལེབ་དེ་འདྲ་གོང་ཆེ་དྲགས་དེ་འདྲ་བཏིང་ཐུབ་ཀྱི་མེད་ན་སྲབ་གདན་དེ་འདྲ་བཏིང་བ་མ་བཏིང་བ་འདྲ་བོ་བྱས་ན། ཕུགས་རྒྱང་རིང་པོ་ཞིག་ད་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་མུ་མཐུད་ནས་འདི་འདྲ་བྱས་ནས་ས་ཐོག་ལ་བཞུགས་དགོས་ཀྱི་ཡོད་འདུག་ཞལ་ལག་ཐོག་ལ་བཞུགས་དགོས་ཀྱི་ཡོད་འདུག་དེ་ནས་གནམ་གཤིས་གྲང་ས་འདི་འདྲ་ལ་འདི་འདྲའི་དཀའ་ངལ་འཕྲད་ས་རེད་བསམ་པའི་དོགས་གཞི་འདི་འདྲ་བྱུང་སོང་། མ་འོངས་པ་འདི་འདྲ་བྱུང་བ་འདྲ་བོ་བྱས་ན་འདི་འདྲའི་ལས་གཞི་སྤེལ་ཐུབ་པ་འདྲ་བོ་བྱས་ན་དགེ་ཕན་ཆེན་པོ་ཡོང་ས་རེད། ད་ལྟ་དོན་ཚན་གཅིག་འདི་ཞུ་འདོད་བྱུང་སོང་། སྤྱི་བཏང་གི་ངོ་དེབ་མདུན་མཇལ་བྱུང་སོང་། འཛམ་གླིང་བོད་ཀྱི་ཕ་སྐད་གཙང་མའི་ཐོག་ནས་བྱས། དེ་ནས་འགྲན་བསྡུར་བྱས་ཤིག་འདུག་གཏམ་བཤད་ཀྱི་ལམ་ནས་གཅིག་དང་རྩོམ་གྱི་ལམ་ནས་དེ་འདྲ་ཞིག་ནས་འགྲན་བསྡུར་དེ་འདྲ་ཞིག་ནས་ད་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གིས་སྤེལ་བསྡད་དགོས་ས་རེད། འདི་ལ་བསྔགས་བརྗོད་ཞུ་ཡས་དང་། འདི་འདྲའི་ལས་གཞི་དེ་འདྲ་ད་གང་མང་ཞིག་སྤེལ་ནས་བྱས་ཤེས་རིག་ལས་ཁུངས་ཀྱིས་འདི་ལ་དེ་ནས་སྡིངས་ཆ་འདྲ་བོ་བསྐྲུན་བྱས་རྒྱབ་སྐྱོར་འདྲ་བོ་དེ་འདྲ་གནང་བ་འདྲ་བོ་བྱས་ན་དེ་ཕན་ཐོགས་ཆེན་པོ་ཡོང་ས་རེད། ཉེ་ཆར་དྲ་ལམ་བརྒྱུད་ནས་བྱས་ངོ་དེབ་བརྒྱུད་ནས་མཇལ་བྱུང་སོང་། དེ་འདྲའི་ལས་གཞི་སྤེལ་བའི་སྐབས་སུ་ཕྲུ་གུ་ཚོ་ཡིན་ན་ཁོ་རང་ཚོ་ཚོར་བ་འདྲ་བོ་སྐྱེ་ཡས་དང་། འདི་ནང་ལ་ཕ་སྐད་རྒྱག་ཡས་ལ་དེ་ནས་འབད་བརྩོན་གནང་ཡས་དེ་འདྲ་ཞིག་ནས་དེ་འདྲའི་དབྱིངས་ཀྱི་འོག་ཅིག་ཁོར་ཡུག་ཅིག་བསྐྲུན་ཐུབ་ཤག་འདི་གིས་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་བྱུང་འདུག་དེ་འདྲའི་མུ་མཐུད་ནས་བྱས་དེ་འདྲའི་གནང་ཐུབ་པ་འདྲ་བོ་བྱས་ན་ཡག་པོ་ཡོང་ས་རེད། འདི་གཅིག་ཞུ་ཡས་ཡིན། ད་འདི་དང་འབྲེལ་བའི་སྤྱི་བཏང་གི་ད་ལྟ་ལན་གསལ་བོ་དེ་འདྲ་ཞིག་ཕེབས་སོང་། ཁ་སང་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་འདི་ཐོག་ལ་དོགས་འདྲི་དྲིས་པ་རེད། དེ་རིང་ཡང་འདི་འདྲ་ཞིག་སླེབས་སོང་། མ་འོངས་པ་དེ་དེ་རིགས་མ་ཡོང་ཡས་ཀྱི་ད་དགེ་རྒན་ཅིག་གིས་ད་གནད་དོན་སྤེལ་དེ་འདྲ་བྱུང་ཡོད་རེད། ད་ཁྲ་ཟེར་བ་མ་ཤོད་སོང་ནས་བྱས་དེ་འདྲའི་གནས་ཚུལ་ཚོ་མ་ཡོང་བའི་ཐོག་ལ་དེ་ནས་ཤེས་རིག་ལས་ཁུངས་ངོས་ནས་བྱས་དེ་ནས་ལམ་སྟོན་འདྲ་བོ་ཡིན་ན་སློབ་སྟོན་འདྲ་བོ་ཡིན་ན་བཀའ་རྒྱ་འདྲ་བོ་ཡིན་ན་དེ་འདྲ་ཞིག་བཏང་གི་དེ་འདྲ་གསུངས་སོང་། དེ་མུ་མཐུད་ནས་བཏང་དགོས་དེ་གལ་ཆེན་པོ་རེད། འདི་འདྲའི་འདྲ་བོ་ཅིག་ཁོར་ཡུག་འདྲ་བོ་ཆགས་པ་འདྲ་བོ་བྱས་ན་སྤྱི་བཏང་ད་བོད་རིགས་ཚང་མ་ལ་དམའ་ཕབ་དགོས་ཀྱི་བོད་པ་ནང་ལ་ཡོད་པའི་ད་བཟང་སྤྱོད་འདི་ལས་བརྒལ་བསྡད་པའི་གནས་སྟངས་འདྲ་བོ་ཆགས་ནས་བྱས་འདི་འདྲའི་མ་ཡོང་ཐོག་ལ་དེ་ནས་ད་དངོས་ཤུགས་བརྒྱུད་གསུམ་ནས་ག་རེ་བྱེད་དགོས་དགོས་ན་ཁྱབ་བསྒྲགས་སྤེལ་དགོས་དགོས་ན་བཀའ་རྒྱ་བཏང་དགོས་དགོས་ན་ད་བཏང་བའི་དུས་སླེབས་བསྡད་ཤག་འདི་འདྲའི་མང་མང་འགྲོ་དུས་ང་ཚོ་གི་སྤྱི་ཚོགས་ཀྱི་ངོ་ཚ་དགོས་པའི་གནས་སྟངས་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ནས་ད་སྔོན་གྱི་ཕྱག་སྦྲེལ་སྤྱི་འཐུས་མང་པོས་གསུངས་སོང་། ད་ལྟ་མཐོ་སློབ་ཀྱི་སློབ་ཡོན་སྐོར་དེ་ཡིན་ནའི་ད་དེ་འདྲ་ཞིག་ནས་བསྐྱར་ཞིབ་ཞིག་གནང་བྱས་འདི་ཐོག་ལ་ཕྱག་ལས་གནང་གིན་གནས་ཀྱི་འདུག་དེ་གནང་དུས་བབས་བསྡད་ཤག་དེ་གནང་དགོས་ཡས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་མཐོ་སློབ་གནང་སྟངས་མཐོ་སློབ་ཐོག་ལ་ད་ལྟ་སློབ་ཡོན་གནང་སྟངས་དེ་ཡིན་པ་འདྲ་བོ་ཞིག་ན་ད་བསྐྱར་ཞིབ་ཞིག་གནང་བྱས་མ་འོངས་པ་བྱེད་ཕྱོགས་ག་འདྲ་ཞིག་ཡོད་པ་འདྲ་བོ་ཞིག་ན་དེ་ཐོག་ལ་ཕྱག་ལས་གནང་དགོས་དང་། ད་ད་ལྟ་གཟའ་མཇུག་སློབ་གྲྭ་ཁག་གི་ད་སློབ་གྲྭ་དགེ་རྒན་ཚོ་གི་དང་བླངས་ཡིན་ན་རེད། དེ་ནས་དང་སོ་མ་ལ་ནས་ཡང་དེ་འདྲ་ཞིག་ཆེད་བསྐོས་དེ་འདྲ་ཆེད་འཛུགས་གནང་བ་འདྲ་བོ་ཞིག་ན་དེ་ཚོ་ལ་ཡི་ད་གང་མང་མང་རིགས་ཟབ་སྦྱོང་འདྲ་བོ་ད་དཔེ་ཁྲིད་གནང་སྟངས་འདྲ་བོ་ཞིག་ཁོར་ཡུག་ད་དཔའ་བའི་དེ་ནས་དཔེ་སློབ་ཁྲིད་ག་འདྲ་ཞིག་གནང་དགོས་དགོས་འདི་ཐོག་ལ་ཟབ་སྦྱོང་གནང་དགོས་དང་། ད་ལྟ་ད་ཨོ་སི་ཀྲི་ལི་ཡ་ནང་ལ་ད་དེ་འདྲ་ཞིག་ནས། སྤྱི་བཏང་སློབ་གྲྭ་ཁོ་རང་ནང་ལ་ད་བོད་ཡིག་གི་སློབ་ཚན་ལེན་ཡོད་དེ་འདྲ་ཞིག་ནས་གོ་སྐབས་བསྐྲུན་ཐུབ་པ་འདི་ལ་དེ་ནས་འདི་ཐོག་ལ་ཐུགས་ཕན་གདོང་རོགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་འདོད་དང་། དེ་ནས་རྒྱལ་ཁབ་གཞན་པ་ནང་ཡོད་བསྡད་པའི་ཚང་མ་གིས་འདི་འདྲའི་འདྲ་བོ་ཞིག་ཁོར་ཡུག་བསྐྲུན་ཐུབ་ཡ་ལ་དེ་ནས་ཤེས་རིག་ལས་ཁུངས་གཙོ་བོ་བྱས་པའི་དེ་ནས་འབྲེལ་ཡོད་ཚང་མ་གིས་འདི་ཐོག་ལ་འབད་བརྩོན་གནང་རོགས་གནང་ཞུ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་བཀུར་འོས་སྤྱི་འཐུས་དང་པོ་དེ་ནས་ཨ་ནི་དགེ་རྒན་དང་ཨ་ནི་དགེ་རྒན་གྱི་རྩོད་པ་དང་འབྲེལ་བའི་གི་ད་འདི་ཅིག་བཀའ་གནང་གི་འདུག་འདི་ང་ཚོའི་གི་ད་ལྟ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ཐད་ཀར་འབྲེལ་བ་ཡོད་པའི་ད་ང་ཚོ་སམ་བྷོ་ཊ་བོད་སློབ་འཛིན་ཚོགས་ཀྱི་ནང་ལ་ད་དགེ་ལས་ཚོ་ལ་ཨ་ནི་གསོལ་ཕོགས་འདི་ད་ལྟའི་ཆ་ལ་ཅིག་ག་ ཚོད་ཅིག་ཕུལ་ཐུབ་ཐུབ་ཅིག་ཡག་ག་ཅིག་འདུག་ཕུལ་བཞག་ཡོད་ལབ་ནས་འདུག་ཞུ་ཡས་དང་། ཨ་ནི་ཅིག་སློབ་སྡེ་ཁག་གཞན་པ་ནང་ལ་ཨ་ནི་ད་འདི་དང་གཅིག་པ་ཕུལ་ཐུབ་ཀྱི་ཡོད་ནའི་རེད། ད་སོ་སོའི་གི་ཡང་ད་ངས་ཁ་སང་སྔོན་ལ་ཞུས་པ་ནང་བཞིན་རེད། སོ་སོ་སློབ་སྡེ་སོ་སོའི་གི་ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། དཔལ་འབྱོར་དང་གནས་སྟངས་དང་དེ་འདྲའི་ལ་དཔགས་པའི་ཨ་ནི་གསོལ་ཕོགས་གང་ཡག་ཡག་དེ་ཕུལ་ཐུབ་ཡས་དེ་འབད་བརྩོན་ངེས་པར་དུ་གནང་དགོས་འདུག་ལབ་ནས་ཞུ་ཡས་ཡིན། འདི་ནས་ད་གཅིག་ད་ལྟ་འདི་གསུང་གི་འདུག་ཨ་ནི་ང་ཚོ་དགེ་རྒན་ཡིན་ནའི་རེད། སློབ་མ་ཡིན་པ་ཡིན་ནའི་རེད། ད་ང་ཚོ་སྤྱིར་བཏང་ད་ང་ཚོ་སློབ་མའི་གི་ཐོག་ལ་ང་ཚོ་བཀའ་མོལ་གནང་པའི་སྐབས་སུ་ལ་ང་ཚོ་དགེ་རྒན་གྱི་སློབ་གྲྭའི་གི་ཁོར་ཡུག་ཅིག་ནང་ལ་ཨ་ནི་སློབ་ཕྲུག་འདི་ཡག་ག་དང་སྡུག་ག་ལབ་ཡ་དེ་ཐ་སྙད་དེ་བེད་སྤྱོད་བཏང་ཡ་དེ་སྤྱིར་བཏང་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ད་ང་རའི་གི་འདུག་བསམ་བློ་བལྟས་པ་ཡིན་ན། ད་ང་འདི་ཐོག་ལ་ད་རྗེས་ལ་ཞུས་ཆོག་ད་དང་པོ་བཀུར་འོས་སྤྱི་འཐུས་ཀྱིས་འདི་གསུངས་སོང་། ད་ང་ཚོ་དགེ་རྒན་ཡིན་པ་ཡིན་ནའི་ད་ང་ཚོ་དགེ་རྒན་ཅིག་གི་ཡག་ག་དེ་ཨ་ནི་ཁྱད་ཆོས་ག་འདྲས་ཅིག་འདུག་དེ་ལ་ང་ཚོ་མིག་དཔེ་ལྟ་དགོས་རེད་བ། དགེ་རྒན་ད་ཅིག་གི་ཞན་པ་འདྲ་བོ་ཞིག་ཡོད་པ་ཡིན་ན་རེད་བ། ཅིག་གི་ཕྱག་ལས་ཀྱི་ཐོག་ནས་ཞན་པ་ཅིག་ཡོད་པ་ཡིན་ན་རེད་བ། ཨ་ནི་འདི་ཨ་ནི་ག་འདྲས་ཡར་རྒྱས་གཏང་དགོས་འདུག་ཨ་ནི་འདི་དང་འབྲེལ་བའི་ཐོག་ནས་ཡང་ད་བཀུར་འོས་སྤྱི་འཐུས་འདི་གསུངས་སོང་། ཏན་ཏན་རེད། ང་ཚོ་ཕྱག་ལས་ག་རེ་གནང་པ་ཡིན་ནའི་འདི་ལ་ང་ཚོས་ཀྱི་ག་རེ་ཞུ་དགོས་རེད། འདི་ལ་ཅིག་སྟོན་ཡ་ཡོད་པ་ཅིག་རེད་བ། ང་ཚོའི་སྐད་ཆ་ཡིན་པ་ཡིན་ནའི་འདི་རེད་ལབ་ལབ་པ་ཡིན་ན་འདི་ལ་ཅིག་རྒྱབ་སྐྱོར་གྱི་ཚུལ་ལ་ཨ་ནི་ཅིག་སྟོན་ཡ་ཡོད་པའི་ཅིག་ར་དེ་འདྲའི་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ར། ཨ་ནི་ཁ་སང་ངས་ཞུས་པ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་དེ་data driven ར། འདི་འདྲའི་དགོས་ཀྱི་རེད་ར། འདི་ནང་བཞིན་ཨ་ནི་ཅིག་གི་དགེ་རྒན་ད་བཟང་ང་དང་ད་ཞན་པ་འདི་འདྲའི་ཐོག་ལ་བཀའ་མོལ་གནང་པའི་སྐབས་སུ་ལས་ར། ཨ་ནི་དགེ་རྒན་འདི་ལ་ཅིག་ཉིན་རེ་ཉིན་རེ་གི་དུས་ཚོད་མང་ཤོས་བཏང་མཁན་དེ་སློབ་མ་ཚོ་ཆགས་བསྡད་ཀྱི་ཡོད་པ་དང་། ཨ་ནི་སློབ་མ་ཚོ་དེ་ཨ་ནི་དགེ་རྒན་དེ་ད་ཡག་ག་ཅིག་རེད་འདུག་ཅིག་གི་ཞན་པ་ཅིག་རེད་འདུག་དེ་དངོས་གནས་གཟིགས་ཐུབ་མཁན་དང་དེའི་ཐོག་ལ་བཀའ་མོལ་གནང་ཐུབ་མཁན་དེ་སློབ་ཕྲུག་དེ་ཚོ་ཆགས་ཀྱི་ཡོད་པ་དེ་ཏན་ཏན་རེད་ཞུ་ཡས་ཡིན། ཨ་ནི་དེ་འདྲའི་གི་ཐོག་ནས་ད་ཡང་ཅིག་གི་སློབ་ཕྲུག་ཚོ་གི་མྱོང་ཚོར་དང་དེའི་གི་ཐོག་ནས་བསམ་ཚུལ་བརྗེ་ལེན་ཡོང་ཡས་དེ་ཅིག་ཡང་དེའི་གི་ལམ་གྱི་ཐོག་ནས་ཨ་ནི་སྤུ་གུ་ཚོ་གི་བསམ་ཚུལ་གྱི་ལམ་གྱི་ཐོག་ནས་ར། ཨ་ནི་དགེ་རྒན་དེ་དངོས་གནས་ཅིག་གི་ཕྱག་ལས་དེ་ཚད་དང་ལྡན་པ་ར་ཅིག་ཡིན་ལུགས་ཚུལ་ལྡན་གནང་གི་ཡོད་མེད་དེ་དེ་འདྲའི་གི་ཅིག་བསམ་ཚུལ་དེ་འདྲའི་མང་པོ་ཅིག་ཡར་ཁུར་ཡོང་བྱས་ནས་ཨ་ནི་ང་ཚོ་དགེ་རྒན་དེ་ད་དངོས་གནས་ག་འདྲ་ཅིག་ཆགས་འདུག་ར། དགེ་རྒན་དེ་བཟང་ང་ཅིག་རེད་འདུག་ཡག་ག་ཅིག་རེད་འདུག་ཞན་པ་ཅིག་རེད་འདུག་ག་རེའི་ཆ་ནས་ཞན་པ་རེད་འདུག་དེ་འདྲའི་ཐོག་ནས་དུས་ཡས་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་ཞུ་ཡས་ཡིན། ད་དེ་དང་ད་གཉིས་པ་དེ་འབྲེལ་བ་ཆགས་བསྡད་ཤག་ད་ང་ཚོ་སློབ་གྲྭ་ཁག་ནང་ལ་སློབ་གྲྭའི་གི་དགེ་ལས་རྣམ་པ་ཚོ་ར། སློབ་གྲྭའི་ནང་གི་དགེ་ལས་དེ་ཚོ་ད་ཡག་པོ་ཆགས་དང་མ་ཆགས་ལབ་ཡ་དེ་ར། ཨ་ནི་སློབ་གྲྭ་དེ་གི་ཨ་ནི་འགན་འཛིན་དེ་ལ་ཐུག་བསྡད་ཀྱི་ཡོད་པ་དང་། དགེ་རྒན་དེ་ཡག་པོ་འདུག་མི་འདུག་ལབ་ཡ་དེ་དེ་ཐག་གཅོད་གནང་ཐུབ་ཡས་དེ་ཡང་ག་ལ་གང་འཚམ་ཅིག་སློབ་གྲྭ་དེ་གི་འགན་འཛིན་དེ་ལ་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ར། ད་དེ་ཐག་གཅོད་གནང་ཐུབ་པ་ལ་དེ་གི་དགེ་ལས་དེ་གི་ཨ་ནི་ཉིན་རེ་ཉིན་རེ་གི་ཕྱག་ལས་ག་འདྲ་གནང་གི་འདུག་དེ་གཟིགས་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲ་སོང་ཙང་ད་ང་ཚོས་གི་ད་ཟབ་སྦྱོང་དེ་འདྲའི་ནང་ལ་ག་དུས་ནས་ཅིག་ག་རེ་ཞུ་གི་ཡོད་ལབ་ན་ཟེར་བ་ནི་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་ར། དེང་སང་གི་ང་ཚོའི་གི་ཨ་ནི་ཤེས་ཡོན་གྱི་འགན་འཛིན་རྣམ་པ་ཚོ་ཨ་ནི་pedagogical leaders ཨ་འདི་ཚོགས་གཙོ་མཆོག་ཞུ་དགོས་རེད་ཟེར་ར། དགོས་ཀྱི་རེད་ཟེར་བ། ཅིག་ཉིན་རེ་ཉིན་རེ་གི་སློབ་ཁྲིད་དང་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་ད་teaching and learning ལ་ཞུ་གི་འདུག་བ། དེའི་ཐོག་ལ་མར་བབས་ཐུབ་ཡས་དེ་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་འདི་བབས་ཐུབ་པ་ཡིན་ན་དེ་ག་དུས་བབས་ཐུབ་ལབ་ན་ཟེར་ཨ་ནི་སློབ་གྲྭའི་གི་འགན་འཛིན་ཚོ་ཨ་ནི་དགེ་རྒན་ཚོ་གི་འབྲེལ་བ་དེ་ཐག་ཉེ་རུ་བཏང་ཡས་རེད་བ། ཐག་ཉེ་རུ་བཏང་དུས་ག་རེ་ཞུ་གི་ཡོད་ལབ་ན་ཟེར་བ། ཨ་ནི་ཅིག་འགན་འཛིན་དེ་གི་མར་རྒན་ལགས་ཚོ་བཞུགས་སའི་གི་ད་བར་གསེང་སྐབས་ལ་བཞུགས་སའི་གི་དེ་འདི་ན་ལ་ཁང་པ་འདི་ན་ཡིན་པ་ཡིན་ནའི་རེད་རེད་བ། ཡང་ཅིག་འཛིན་ཁང་ནང་ལ་ལྷག་པར་དུ་འཛིན་ཁང་ནང་ལ་ཅིག་ཡང་སེ་ཡང་སེ་ཕེབས་ཐུབ་ནི་རེད་བ། རྒན་ལགས་དེ་གིས་དངོས་གནས་སློབ་ཁྲིད་ག་འདྲས་གནང་གི་འདུག་སློབ་ཕྲུག་ཚོའི་ས་ནས་ཡིན་ནའི་ཅིག་བསམ་ཚུལ་ཚུར་ཞུ་ཡས་རེད་བ། དེ་འདྲའི་ཐོག་ནས་མར་འཛིན་ཁང་ནང་ལ་མར་དངོས་སུ་མར་ཕེབས་བྱས་ནས་གཟིགས་བྱས་ནས་དེ་འདྲས་ཐུབ་པ་ཡིན་ན་ཨ་ནི་དགེ་རྒན་དེ་དངོས་གནས་ཡག་པོ་འདུག་ར། ག་རེ་ལ་ཞན་པ་འདུག་ག་རེ་ཡར་རྒྱས་གཏང་དགོས་འདུག་ང་ཚོའི་སློབ་གྲྭ་འདི་གི་ཆེད་དུ་ཨ་ནི་དགེ་རྒན་གྱི་ཆེད་ལས་ཡར་རྒྱས་གཏང་ཡས་ལ་ཨ་ནི་ཟབ་སྦྱོང་ག་འདྲས་ཤིག་དགོས་ཀྱི་འདུག་དེ་འདྲས་ཤིག་དགོས་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ད་སློབ་གྲྭའི་གི་འགན་འཛིན་ཚོ་ལ་ཨ་ནི་འགན་ཆེན་པོ་ཅིག་འདུག་མཐོང་གི་འདུག་དེ་འདྲས་སོང་ཙང་དེ་འདྲས་ཀྱི་ཐོག་ནས་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ང་ཚོ་ག་རེ་ཞུ་དགོས་རེད། ད་དགེ་རྒན་ཚོ་ཅིག་ཡར་རྒྱས་བཏང་ཡ་རེད་བ། དགེ་རྒན་ད་ཅིག་དངོས་གནས་དགེ་རྒན་ ཚད་དང་ལྡན་པ་ཞིག་ཡོད་པ་ཡིན་ན་དེའི་གའི་དགེ་རྒན་དེ་གའི་འགོ་ཁྲིད་གནང་བྱས་ནས་ཡང་དགེ་རྒན་གཞན་པ་ཚོ་ལ་སློབ་གསོ་སྐྱོན་ཡ་ཟབ་སྦྱོང་གནང་ཡ་བསམ་ཚུལ་བརྗེ་ལེན་གནང་ཡ་ར་གཙོ་བོ་དེ་འབྲེལ་བ་དེ་ཆགས་བསྡད་ཤག་ང་ཚོ་དགེ་རྒན་ནང་ཁུལ་ལ་ཡིན་པ་ཡིན་ནའི་ང་རང་ཚོ་དགེ་རྒན་ཚོ་ཕར་ཚུར་ཁྱེད་རང་སློབ་ཚན་བསླབ་མཁན་འདི་རེད་ང་སློབ་ཚན་འདི་རེད་མ་གསུངས་པ་བྱས་ར་དགེ་རྒན་ཅིག་ཡིན་པའི་ཆ་ནས་ར་འཛིན་གྲྭ་དང་པོ་བསླབ་མཁན་གྱི་དགེ་རྒན་ཅིག་ཡིན་པ་ཡིན་ནའི་འཛིན་གྲྭ་12་བསླབ་མཁན་དགེ་རྒན་ཅིག་ཡིན་པ་ཡིན་ནའི་ང་ཚོ་མཐུན་སྒྲིལ་གནང་ཡ་དེ་ཕར་ཚུར་ར་འབྲེལ་བ་གནང་ཡ་དེ། དཔལ་ལྡན་ཚོགས་གཙོ་མཆོག་ད་དབྱིན་སྐད་ནང་ལ་collegiality་ཞུ་གི་འདུག་བ། འོ་འདི་དཔེ་གལ་ཆེན་པོ་ཡིན་པ། དེའི་ཐོག་ནས་མང་པོ་ཅིག་ང་ཚོ་ཕར་ཚུར་བསམ་ཚུལ་བརྗེ་ལེན་ཐོག་ནས་མང་པོ་ཤེས་ཐུབ་ཡ། དེའི་གི་ཐོག་ནས་ང་རང་ཚོའི་དགེ་རྒན་གྱི་ཕྱག་ལས་གནང་ཡ་དེ་དངོས་གནས་ཅིག་སྤུས་དག་རུ་བཏང་ཐུབ་ཡ་དེ་འདྲའི་གི་ལམ་ཆེན་པོ་ཅིག་ང་རང་གར་ཞུ་རེད་ལམ་ཡག་པོ་ཅིག་ངས་འདུག་མཐོང་གི་འདུག་དེ་འདྲ་སོང་དེ་འདྲའི་གི་ཐོག་ནས་གནང་ཐུབ་ཡ་དེ་གལ་ཆེན་པོ་འདུག་ཟེར་འོ་འདི་ཅིག་ཞུ་ཡ་ཡིན། དེ་ནས་ད་བཀུར་འོས་སྤྱི་འཐུས་ཀྱིས་འདི་གསུངས་སོང་། ད་ལྟ་ང་ཚོའི་གི་ཅིག་གི་བྱ་དགའ་ཕུལ་ཡས་གཟེངས་བསྟོད་ཕུལ་ཡས་ར་ཅིག་ག་དུས་ཡིན་ནའི་རྩེ་ཕུད་འདི་ལ་ཡིན་ལབ་ནས་འདུག་ཕུལ་ཡས་ཅིག་མེད། འོ་འདི་གི་ཐོག་ལ་བཀུར་འོས་སྤྱི་འཐུས་ཀྱིས་སོ་སོའི་གི་འདུག་དགོངས་འཆར་དེ་འདུག་གསུངས་གནང་སོང་། ད་འདི་གཟེངས་བསྟོད་ཕུལ་ཡས་དང་འདི་གི་འདི་ཡིན་ཅིག་དམིགས་ཡུལ་གཅིག་དེ་ག་རེ་ལབ་ན་ཟེར་བ་ཕལ་ཆེར་སློབ་མ་འདི་གིས་ཁོ་རང་གིས་ཨ་ནི་འདིའི་ཐོག་ལ་སྐུ་ལས་བསྐྱོན་པ་འདི་ལ་ཅིག་གི་ཆེ་མཐོང་ཕུལ་ཡས་གཅིག་རེད། ཨ་ནི་གཅིག་དེ་ག་རེ་ལབ་ན་སློབ་ཕྲུག་གཞན་ཚང་མ་ལ་འདི་ལ་ཅིག་སེམས་ཤུགས་འཕར་བྱས་ནས་ར། ཨོ་འདི་འདྲས་ཅིག་འདུག་ད་ཟེར་འདིའི་ཐོག་ལ་ངས་ཀྱིས་བྱེད་ཐུབ་པ་བྱེད་ཀྱི་ཡིན་ལབ་ནས་སེམས་ཤུགས་འཕར་བྱས་ནས་ཡང་འདི་གི་ལམ་ལ་བསྐྱོད་ཐུབ་ཡས་ར། འདི་འདྲས་ཀྱི་ད་ཅིག་འདི་འདྲས་ཀྱི་ཆ་རྐྱེན་གྱི་འདི་འདྲས་ཀྱི་དམིགས་ཡུལ་གྱི་ཐོག་གཟིགས་བྱས་འདུག་གནང་བཞག་པ་ཅིག་རེད། ཨ་ནི་དེ་དང་སྤྱི་བཏང་ཏན་ཏན་རེད། ང་ཚོ་སློབ་ཕྲུག་ཚང་མ་འཛིན་ཁང་ནང་ལ་ད་ལྟ་ངས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་འཛིན་ཁང་ནང་ལ་དགེ་རྒན་གཅིག་གི་ཞལ་ནས་སློབ་ཕྲུག་དེ་ཡག་ག་རེད་སློབ་ཕྲུག་སྡུག་ག་རེད་ལབ་ཀྱི་དེ་བཀའ་མོལ་གནང་ཡ་དེ་ང་རང་གི་ཆ་འདུག་ཞུས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་གསུང་གི་འདུག་སློབ་མ་ཚང་མ་སློབ་མ་རེད་ར། ཨ་ནི་སློབ་ཕྲུག་དེ་ཚང་མ་ལ་སོ་སོའི་ངོས་ནས་ར་ཅིག་ནུས་པ་དེ་ཚང་མ་ནུས་སྟོབས་དེ་ཚང་མ་ལ་ཡོད་པའི་ཐོག་ནས་དགེ་རྒན་གྱི་ངོས་ནས་ག་རེ་གནང་དགོས་ལབ་ན་ནུས་སྟོབས་དེ་ཡར་སྤེལ་ཐུབ་ཡ་ཡར་སད་ཐུབ་ཡ་གི་འགན་དེ་དགེ་རྒན་ལ་ཡོད་རེད་བསམ། དེ་འདྲ་སོང་ཙང་འདི་ཨ་ནི་འགན་དེ་ཡོད་པའི་ཐོག་ནས་སློབ་ཕྲུག་ཚང་མ་ལ་གོ་སྐབས་ཕུལ་ཡ་ད་ཅི་བཀུར་འོས་སྤྱི་འཐུས་ཅིག་གིས་གསུངས་སོང་། དེ་འདྲའི་གི་ཐོག་ནས་ང་ཚོའི་སློབ་ཕྲུག་ཚང་མ་ལ་ཅིག་ག་ལ་བ་མ་གཟིགས་ཕྱོགས་དེ་གཅིག་པ་གཟིགས་ཐུབ་ཡ་དང་ར་དེ་འདྲའི་གནང་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་འདུག་ཕ་གཞིས་ཁག་རྣམས་ལ་འདུག་ཕེབས་པའི་སྐབས་སུ་ལ་ཨ་ནི་ཅིག་གི་ཁང་པ་དང་ཅིག་མཐུན་རྐྱེན་དེ་གཅིག་པུ་གཟིགས་ཡས་མིན་པའི་ཐོག་ནས་འཛིན་ཁང་ནང་ལ་ཕེབས་ཐུབ་ཡས་དེ་གལ་ཆེན་པོ་འདུག་ལབ་ནས་གསུངས་སོང་། དེ་ངས་ད་ག་རང་ངོས་ལེན་ཞུ་གི་ཡིན། ང་རང་ཚོ་ང་རང་ཆ་བཞག་པ་ཡིན་ནའི་ཅིག་སློབ་གྲྭ་ཁག་ལ་འདུག་སྐོར་སྐྱོད་འགྲོ་བའི་སྐབས་སུ་ལ་འཛིན་ཁང་ནང་སླེབས་ཐུབ་པའི་དེ་ཡང་འཛིན་གྲྭ་སློབ་ཁྲིད་གནང་བསྡད་པའི་སྐབས་སུ་ལ་ཨ་ནི་ལྷག་པར་དུ་ད་ང་རང་རྒྱབ་ལྗོངས་དེ་དབྱིན་ཇིའི་དགེ་རྒན་དབྱིན་ཇི་ཡིན་པ་སོང་ཙང་དབྱིན་ཇིའི་གི་ཚོགས་ཐེངས་ཅིག་ལ་ཅིག་འགྲོ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡོད། ཡང་དེ་འདྲའི་ཐོག་ནས་ར་ཅིག་ཡང་འདི་ལ་ཅིག་སྨིན་པའི་གི་ཡང་ཅིག་ལམ་སྟོན་གནང་ཐུབ་ཡ་ར་འདི་ལ་ཅིག་ལམ་སྟོན་སྤྲད་ཡ་འདི་ལ་མཐུན་པའི་གི་ཡང་ཅིག་སོ་སོའི་གི་ཤེས་པའི་གི་འདི་ཐོག་ལ་ག་དུས་ཡིན་ནའི་ང་ཚོ་ད་ཡག་ག་ཅིག་ཤེས་ཐུབ་ར། དེ་འདྲ་སོང་ཙང་དེ་འདྲའི་གི་འབད་བརྩོན་ཞུ་དུས་དེ་འདྲའི་ཕན་ཐོགས་ཏན་ཏན་འདུག་ལབ་ཞུ་ཡ་ཡིན། དེ་འདྲ་སོང་ཙང་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གཞིས་སྒར་ནང་དང་སློབ་གྲྭ་ཁག་སློབ་ཁག་ནང་ལ་ཕེབས་པའི་སྐབས་སུ་ལ་ར་ཚང་མ་ཅིག་གི་ཤེས་བྱ་ཡོན་ཏན་ཐོག་ནས་ཅིག་མཁྱེན་རྒྱ་ལྡན་པ་ཙང་རེད། དེ་འདྲ་སོང་ཙང་ཚང་མས་ཀྱི་དེ་འདྲའི་གི་ཐོག་ནས་ཡང་འཛིན་ཁང་ནང་ལ་ཕེབས་ནས་ར་སློབ་གསོ་སྐྱོན་ཐུབ་ཡ་ར་གང་ཅིའི་ཐོག་ནས་གནང་ཐུབ་པ་ཡིན་ན་དེ་དཔེ་ཐུགས་ཕན་གསོས་ས་རེད་ལབ་ནས་ཞུ་ཡས་ཡིན། དེ་ནས་ད་ལྟ་མདུན་ལམ་ལམ་སྟོན་དེའི་སྐོར་ལ་གསུངས་སོང་། ཅིག་གིས་ད་ལྟ་ང་ཚོ་འདི་ཁ་སང་ངས་ཞུས་གྲུབ་པ་ཡིན། ཨ་ནི་ང་ཚོའི་ང་རང་ཚོ་ཐོག་ནས་ཅིག་མདུན་ལམ་ལམ་སྟོན་པ་ད་ག་ཚོད་མང་མང་ཅིག་གསོ་སྐྱོང་བྱེད་ཐུབ་ཡ་དང་ཅིག་སློབ་གྲྭ་ཁག་ནང་ལ་ཅིག་བཏང་ཐུབ་ཡ། ཨ་ནི་དེའི་གི་རིང་ལ་ར་ཅིག་གིས་ཨ་ནི་ང་ཚོའི་ང་རང་ཚོའི་དབུས་ནས་ཨ་ནི་ང་ཚོ་མདུན་ལམ་ལམ་སྟོན་པ་ཚོ་འདུག་སྐོར་སྐྱོད་ཕེབས་དགོས་རེད། ཕེབས་བྱས་ནས་སློབ་གྲྭ་ཚང་མའི་ནང་ལ་དེ་འདྲའི་གི་མདུན་ལམ་ལམ་སྟོན་པའི་གི་ལས་འཆར་ཅིག་འདུག་འགྲོ་བསྡད་ཡོད་རེད་ལབ་ཞུ་ཡས་ཡིན། དེ་ནས་ད་སློབ་གྲྭ་དང་ང་ཚོ་སློབ་གྲྭའི་ནང་ལ་ཉལ་ཁང་ཡོད་པ་དང་ཁྱིམ་ཚང་ཡོད་པ་ར། དེ་འདྲའི་གི་ནང་ལ་ཨ་ནི་ཅིག་གི་ཉལ་ཁང་གི་ད་དོ་དམ་པ་དེ་ལ་ཨ་ནི་ང་བུའི་གི་ཉལ་ཁང་ཅིག་ཡིན་པ་ཡིན་ན་ཉལ་ཁང་དོ་དམ་པ་བུ་ཅིག་དགོས་ཡ་དང་། ཨ་ནི་ལྷག་པར་དུ་ཨ་ནི་བུ་མོའི་ཉལ་ཁང་ཡིན་པ་ཡིན་ན་བུ་མོའི་ཉལ་ཁང་དེ་ལ་ཨ་ནི་བུད་མེད་ཅིག་དགོས་ཡ་དེ་ཏན་ཏན་གནད་འགག་རེད། དེ་གལ་ཆེན་པོ་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་ལྷག་པར་དུ་ཅིག་སྤུ་གུ་ཆུང་ཆུང་གི་ད་སྲུང་སྐྱོབ་ཐོག་ལ་ཅིག་ང་རང་ཚོའི་ངོས་ནས་ཅིག་ལྷག་པར་དུ་དེའི་ཐོག་ལ་ཤུགས་རྒྱག་དགོས་ར། ད་སྤུ་གུ་ཆུང་ཆུང་ཡིན་པ་སོང་ཙང་མང་པོ་ཅིག་མ་ཤེས་པའི་ཐོག་ནས་ར། གནས་ཚུལ་མང་པོ་ཅིག་གནས་ཚུལ་ག་རེ་ཡིན་མིན་མགོ་མ་ཚོས་པའི་ཐོག་ནས་དེ་འདྲའི་གི་ཅིག་གི་ཉེན་ཁའི་ནང་ལ་ཚུད་བསྡད་ཡ་མེད་དེ་འདྲའི་མང་པོ་ཡོང་གི། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ད་གང་ཅི་ངས་སྔོན་ལ་ཞུས་པ་ནང་བཞིན་ང་རང་ཚོ་སློབ་གྲྭའི་ཐོག་ལ་ར་ཨ་ནི་ཅིག་གི་སློབ་གྲྭ་ཚང་མའི་ནང་ལ་དེ་ཚོའི་ཐོག་ལ་ཅིག་གི་དོ་དམ་པོ་གནང་ཡ་དེ་གནང་དགོས་འདུག་ལབ་ནས་ཞུ་ཡས་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་གསུངས་གནང་སོང་། ད་ང་ཚོ་སློབ་གྲྭ་ཁག་སམ་བྷོ་ཊ་གི་སློབ་གྲྭ་ཁག་ནང་ལ་ད་ཟླ་ཉིན་རྒན་ལགས། ཆོད་གན་ནང་ལ་བསྐོས་པའི་གི་རྒན་ལགས་དེ་ཚོ་ཨ་ནི་གཏན་ཆགས་བཟོ་ཐུབ་པའི་གི་ད་ལམ་འགྲོ་ཅིག་ག་རེ་ཡོད་རེད་ཟེར་བ། ཨ་ནི་དེ་ལམ་འགྲོ་ཅིག་ཡོད་པ་ཡིན་ན་དེ་བཟོ་དགོས་འདུག་གསུང་ཡས་དེ་ཐོག་ལ་རེད། ད་སྤྱི་བཏང་ངས་ད་ཅི་ཁ་སང་དེ་བ་ཅིག་ངས་ཞུས་ཚར་ཡས་དེའི་ཐོག་ལ། ད་ལྟ་ཆོད་གན་ནང་ལ་ཡོད་པ་སོང་ཙང་ཆོད་གན་གྱི་མཚུངས་པའི་གི་གསོལ་ཕོགས་ཅིག་ཐོབ་ཀྱི་ཡོད་རེད། རེད་བ། ད་འདི་ནས་ཡང་ཅིག་མར་ད་གཏན་འཇགས་བཟོས་པ་ཡིན་ན་ཡང་འདི་ལ་དཔག་པའི་གི་གསོལ་ཕོགས་ཅིག་ཕུལ་དགོས་བྱེད་ཀྱི་རེད་ར། གཏན་འཇགས་བཟོས་པའི་སྐབས་སུ་ཡང་འདི་དང་མཉམ་དུ་ཡང་ཐོབ་ཐང་དང་དེ་འདྲའི་ཆ་ནས་གང་ཅིའི་ཐད་ནས་ཅིག་ཡང་དེ་ཡང་ཅིག་ལེའུ་མ་སོང་ན་ཅིག་ལོགས་ཀ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཅིག་གི་ད་ལྟ་ང་ཚོའི་ངོས་ནས་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཁོང་ཚོ་ཆོད་གན་རང་བཞག་ཡ་གི་དམིགས་ཡུལ་དེ་འདྲ་ཡོད་མ་རེད། དེ་དུས་གཅིག་ཨ་ནི་ང་ཚོས་ད་མཚམས་པ་ཅིག་ལ་རེད་བ། ད་ཅིག་ད་མཐུན་འགྱུར་དང་ཅིག་མང་པོ་ཅིག་ལ་ལྟ་དགོས་ཀྱི་ཡོད་སོང་ཙང་། དགོས་མཁོ་དང་ཅིག་མང་པོ་ཅིག་ལ་ཅིག་ལྟ་དགོས་ཀྱི་ཡོད་སོང་ཙང་། དེ་འདྲའི་གི་ཅིག་དུས་ཚོད་ཅིག་ང་ཚོ་ཅིག་ལ་དེ་དགེ་རྒན་ད་ཅིག་ག་ཚོད་ཅིག་དགོས་ཀྱི་འདུག་ར། ག་ཚོད་ཅིག་མུ་མཐུད་ནས་གཏན་འཇགས་བཞག་དགོས་འདུག་ར། ཅིག་དེ་འདྲའི་ཐོག་ནས་ང་ཚོས་དེ་ཤེས་རིག་ལས་ཁུངས་ཀྱི་དགོངས་པའི་ནང་ལ་དེ་ཡོད་ལབ་ནས་ཞུ་ཡས་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་ནས་ཨ་ནི་ཅིག་གིས་ང་ཚོ་ད་ལྟ་ཉེ་བའི་ཆར་ལ་ནི་སློབ་ཕྲུག་དགོངས་དག་སློབ་གྲྭ་བརྒྱད་དུ་ཚུར་རྩིས་ལེན་པའི་གི་སློབ་གྲྭ་རྩིས་བརྒྱད་དེའི་ནང་ལ་ཨ་ནི་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཏུ་གཟིགས་སོང་ལབ་ནས་གསུངས་སོང་རེད་བ། ཨ་ནི་དེ་ང་རང་ཚོ་ཤེས་རིག་ལྷན་ཁང་ནས་ཡིན་པ་ལས་ཁུངས་ནས་ཡིན་པ་ཡིན་ནའི་ང་ཚོ་ད་ཅིག་སྐོར་སྐྱོད་དང་དེ་འདྲའི་མང་པོ་ཅིག་ལ་ཕྱིན་ཡོད་རེད། དེ་ནང་བཞིན་ང་རང་ཡང་དེ་འདྲའི་གོ་སྐབས་བྱུང་སོང་། དེའི་སྐབས་སུ་ལ་ཅིག་ཕ་མ་གཅིག་པུ་མ་རེད། ཕྲུ་གུ་ཚོ་གི་ཡིན་པ་ཡིན་ན་ཡང་ཅིག་གིས་དེ་བཟང་ཕྱོགས་ཀྱི་འགྱུར་བ་དེ་ཕྱིན་པ་དེ་ཁོ་རང་ཚོ་གིས་གསུང་གི་འདུག་ར། དེ་འདྲ་སོང་ཙང་ཨ་ནི་དེའི་ཐོག་ལ་བཀུར་འོས་སྤྱི་འཐུས་ཀྱིས་བསྔགས་བརྗོད་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་གཙོ་བོ་འདི་ད་ལྟ་ང་ད་ལྟ་2018་ལ་འདུག་སླེབས་པ་དང་དགའ་སྡུག་རྒྱག་རེ་མ་གཞི་འདིའི་སྔོན་ནས་ཅིག་བཀའ་ཤག་རིམ་པས་ཀྱི་སྐུ་ལས་བསྐྱོན་པ་དང་། དེའི་སྔོན་ནས་བཀའ་བློན་རིམ་པས་ཀྱི་སྐུ་ལས་བསྐྱོན་པ། ཤེས་རིག་ལྷན་ཁང་གི་ལས་བྱེད་ར། དེ་ནང་བཞིན་CDSA་ང་རང་ཚོ་རྒྱ་གར་གཞུང་གི་མ་གི་གི་ལས་བྱེད་དེ་གི་ཚང་མས་ཀྱི་སྐུ་ལས་བསྐྱོན་པའི་གི་འབྲས་བུ་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ངས་ད་དེ་ཁོང་ཚང་མ་ལ་ངས་ཐུགས་རྗེ་ཆེ་ལབ་ཞུ་ཡས་ཡིན། འདི་ནས་བཀའ་འདྲི་གནང་ཡས་གཅིག་དེ་འདི་རེད་ཤག་ད་ལྟ་ང་ཚོ་སྔོན་འགྲོའི་གི་ད་ལྟ་འཛིན་ཁང་གི་ནང་ལ་ད་ང་ཚོའི་སློབ་ཕྲུག་གི་ཨ་ནི་ཅིག་སློབ་མའི་གི་ཕྲུ་གུ་ཆུང་ཆུང་གི་ལོ་དང་ད་ཅིག་གཟུགས་ཚད་དང་དེ་གི་མཐུན་པའི་གི་ཨ་ནི་འཛིན་ཆས་དེ་ཅིག་ཅོག་ཙེ་དམའ་བོ་དང་ཨ་ནི་གཞུ་ཡས་དེ་མར་ཅིག་ས་སྟེང་སྒང་ལ་གཞུ་ཡས་མེད། དེ་འདྲའི་གི་ཁོར་ཡུག་ཅིག་ཤེས་ཡོན་སྲིད་བྱུས་ཀྱི་ཅིག་ལམ་སྟོན་དང་མཐུན་པའི་ཐོག་ནས་དེ་འདྲའི་གི་ཁོར་ཡུག་ཅིག་བཟོས་ཡོད་རེད་ར། ཅོག་ཙེ་སྒོར་སྒོར་བྱས་ཕྲུ་གུ་གསུམ་བཞི་མཉམ་དུ་གཞུ་ཡས་མེད་དེ་འདྲའི་གི་ཅིག་ཞུས་ཡོད་རེད། འདི་དང་མཉམ་དུ་ད་བཀུར་འོས་སྤྱི་འཐུས་ཀྱི་གསུང་ཡས་ལ་ཨ་ནི་འཛིན་ཁང་ནང་གི་ད་ཞལ་ལག་འདི་ལ་ཨ་ནི་ཅིག་གི་ཤིང་གི་ཤིང་ལེབ་ཡོད་པ་དང་། ཡང་ན་ཅིག་ད་གང་ཅི་འཕྲོད་བསྟེན་དང་མཐུན་པའི་ཐོག་ནས་དགོས་ཡ་འདི་གལ་ཆེན་པོ་འདུག་ལབ་ནས་གསུངས་སོང་ར། འདི་ཏན་ཏན་རེད། ཡིན་ནའི་ད་ལྟ་ངེད་ཀྱི་སློབ་གྲྭ་ཕྱིན་པའི་གི་སློབ་གྲྭ་ཁག་ཚང་མའི་ནང་ལ་སྤྱིར་བཏང་ཞལ་ལག་འདིའི་སྒང་ལ་ཡ་གདན་མཐུག་པོ་ཅིག་བཏིང་པ་དང་། ཡང་གདན་འདིའི་སྒང་ལ་ཡང་བཞུགས་པའི་སྐབས་སུ་ལ་ཡང་ཕྲུ་གུ་ཚོ་ལ་གདན་ཡོད་པ་དེ་མེད་དེ་འདྲའི་གདན་ལོགས་ཀ་འདུག་དེ་འདྲའི་གི་གནས་སྟངས་འདུག་ཆགས་བཞག་ད་ཡིན་ནའི་ཅིག་ཡར་རྒྱས་བཏང་ཐུབ་ཡ་ཅིག་ཤིང་ལེབ་ཀྱི་དེ་འདྲའི་བཟོ་ཐུབ་པ་ཡིན་ན་ད་དཔེ་ཡག་པོ་རེད་བ། ད་འདི་ཚང་མ་ཅིག་ང་ཚོ་ཡང་ཅིག་ཤེས་རིག་ལས་ཁུངས་ཀྱི་ཅིག་གི་དངུལ་གྱི་གནས་སྟངས་དཔལ་འབྱོར་གྱི་གནས་སྟངས་ལ་དེ་གའི་ཚང་མ་གཟིགས་པའི་ཐོག་ནས་འདུག་སེ་ང་ཚོས་འབད་བརྩོན་ཞུ་གི་ཡིན་ཞུ་ཡས་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མཚམས་བཞག་རོགས་གནང་། ཆུ་ཚོད་1་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང།